གཉིས་པ། རྡོ་རིང་ཟེར་ར། བསམ་གཏན་དེ། གཉིས་པ། གཉིས་པ་ལ་གཉིས་བསྟན་ཟེར། གཉིས་པ་དེ་ལྟར་རྫོགས་རིམ་འདི་རོ། རྫོགས་རིམ་གྱི་རྣལ་འབྱོར་ལ་གཉིས་ཟེར་བ་དང་། འཕགས་ལུགས་ཀྱི། གསང་འདུས་འཕགས་ལུགས་ཀྱི་ནི་ཁར་རྫོགས་རིམ་ཅུང་ཟད་ཕྱེ་སྟེ་བཤད་པ་དང་། བླ་མེད་གཞན་གྱི་རྫོགས་རིམ་བསྡུས་ཏེ་བསྟན་པ་ཟེར་བ་དང་། བླ་མེད་གཞན་གྱི་ས་དུ་ཁོ་རེད། དེ་ས་བཅད་གཉིས་ཀྱི་འགྲོ། ད་རྩ་བ་དེ་ད་ལྟ་དེ་ནི་ཁར་གསང་འདུས་པའི་དེ་རོ། གསང་ལམ་གྱི་རྣམ་གཞག་གཙོ་བོ་དེ་རེད། གཉིས་བྱས། དང་པོ་ལ་ཡང་གཉིས་ཟེར་བ་དང་། མཚན་ཉིད་ལ་དཔྱོད་པ། ཁྱད་པར་སོ་སོའི་དོན་ནོ། དེར་ད་དང་པོ་ལ་ནི་ག་རེ་རྫོགས་རིམ་གྱི་མཚན་ཉིད་ལ་དཔྱོད་པ་དང་། ད་རྫོགས་རིམ་རིམ་པ་ལྔ་ཡི་ཁྱད་པར་སོ་སོའི་དོན་བཤད་པ་སོགས། དང་པོ་ནི་ཟེར་བ་དང་། སྒོམ་སྟོབས་ཀྱིས་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་ཟེར་བ་དང་། སློབ་དཔོན་གྱི་རྣལ་འབྱོར་ཏེ་ཟེར་བ་དང་། རྫོགས་རིམ་གྱི་མཚན་ཉིད་ཡིན་པ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནི་ཟེར་བ་དང་། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ད་དེ་ནི་རྫོགས་རིམ་ཉི་མ་གསལ་བའི་ཉི་མ་ཟེར་ཞིག་དེ་ན་ནི་ག་རེ། རྫོགས་རིམ་མཚན་ཉིད་དེ་བཞག་ཡོད་རེད་བ། འོ་དེ་ཟེར་བ་ད་དེ་ག་རེ། གསུངས་པ་ནི། བླ་མེད་སྤྱི་ཡི་རྫོགས་རིམ་གྱི་དབང་དུ་བྱས་སམ་སྙམ་སྟེ་ཟེར་བ་དེ། བླ་མེད་སྤྱི་ཡི་རྫོགས་རིམ་གྱི་དབང་དུ་བྱས་སམ་སྙམ་སྟེ། སྤྱིར་རྫོགས་རིམ་ཡིན་ན་ཅེས། རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བས་མ་ཁྱབ་ཡོད་ཟེར་བ་དང་། མ་ཁྱབ་པའི་ཕྱིར་ཏེ། ཅེས་དུས་འཁོར་གྱི་ལུགས་ཀྱི་སྲོག་གསུམ་གཉིས་རླུང་དབུ་མར་འཛུད་པའི་སྔོན་འགྲོ་ཡིན་པའི་ཕྱིར་རོ་ཟེར་བ་དང་། སྤྱིར་རྫོགས་རིམ་ཡིན་ན་ག་རེ། རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བས་མ་ཁྱབ་ཟེར་བ་དང་། མ་ཁྱབ་དེ་ག་རེ་ཟེར་ན། དུས་འཁོར་གྱི་ལུགས་ཀྱི་རེད་བ། ད་དུས་འཁོར། དུས་འཁོར་གྱི་ལུགས་ཀྱི་ད་སྲོག་གསུམ་གཉིས་ཡོད་རེད་ད། སྲོག་གསུམ་གཉིས་དང་གཉིས་རླུང་དབུ་མར་འཛུད་པའི་སྔོན། དབུ་མར་འཛུད་པའི་སྔོན་འགྲོ་རེད་ཟེར་བ་དང་། རླུང་དབུ་མར་འཛུད་པའི་སྔོན་འགྲོ། རླུང་དབུ་མར་འཛུད་པའི་སྔོན་འགྲོ་རེད་ཟེར་བ་དང་། འོ་དེ་འཆད་པར་འགྱུར་རོ་ཟེར་ན་ད་དེ་དུས་འཁོར་ནས་དེ་གསུངས་ཡོད་རེད་བ། དུས་འཁོར་ནས་གསུངས་ཡོད་རེད། ད་ཅི་ད། དུས་འཁོར་གྱི་སྦྱོར་བ་ཡན་ལག་དྲུག་ཟེར་གི་ར། སྦྱོར་བ་ཡན་ལག་དྲུག་གི་ནང་ནས་སྲོག་གསུམ་གཉིས་དེ་ཟེར་བ་དང་། སྦྱོར་བ་དྲུག་གི་སྦྱོར་བ་ཡན་ལག་དྲུག་ཟེར་གྱི་ར། འོ་དེ་ནང་ནས་ནི་ག་སྲོག་གསུམ་གཉིས་པོ་དེ་རླུང་དབུ་མར་ཚུད་པའི། འཛུད་པའི་སྔོན་འགྲོ་རེད་ཟེར་བ་དང་སྔོན་འགྲོ། འོ་དེ་རེད། སྲོག་གསུམ་གཉིས་ཟེར་ན་སྲོག་ཐུར་དང་། བསམ་གཏན་ཟེར་གི་ར། སྲོག་རྩོལ། སོ་ནི། འཛིན་པའི་རྣལ་འབྱོར། རྗེས་དྲན་གྱི་རྣལ་འབྱོར། ག་ས་དེ་འདྲ། སྲོག་ཐུར། སྲོག་ཐུར་བྱས། བསམ་གཏན་བྱས། སྲོག་རྩོལ་བྱས། འཛིན་པའི་རྣལ་འབྱོར། རྗེས་དྲན་གྱི་རྣལ་འབྱོར། ཏིང་ངེ་འཛིན་བྱས། ཡན་ལག་དྲུག་ཡོད་དེ་འདྲ་དེ་ག་ས། སྦྱོར་བ་ཡན་ལག་དྲུག་ཟེར་མི་འདུག་བ། སྦྱོར་བ་ཡན་ལག་དྲུག་ཟེར་གྱི་དེ་ནི་སྦྱོར་བ་ཡན་ལག་དྲུག་གི་ནང་ནས་སྲོག་གསུམ་གཉིས་དེ་ཡིན་ཟེར་བ་དང་། སྲོག་ཐུར། བསམ་གཏན། སྲོག་རྩོལ། འཛིན་པའི་རྣལ་འབྱོར། རྗེས་དྲན་གྱི་རྣལ་འབྱོར། ཏིང་ངེ་འཛིན་གྱི་རྣལ་འབྱོར། ཡན་ལག་དྲུག་ཡོད་རེད། ཡན་ལག་དྲུག་གི་ནང་ནས་སྲོག་གསུམ་གཉིས་པོ་དེ་ག་རེ་མ་རེད་ཟེར་ད། རྫོགས་རིམ་ཡིན་ཀྱང་དེ་མ་རེད་ཟེར། རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ནས་བྱུང་བ་དེ་མ་རེད་ཟེར་བ་ད། དེ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རླུང་དབུ་མར་འཛུད་པའི་སྔོན་འགྲོ་རེད་ལབ་འདུག་རླུང་དབུ་མར་རྫོགས་རིམ་ཡིན་ན་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ནས་བྱུང་བས་མ་ཁྱབ་སྟེ། རྫོགས་རིམ་དེ་ལ་ནི་ག་རེ། རླུང་དབུ་མར་ཞུགས་པས་མ་ཁྱབ་ཀྱི་མ་རེད་ཟེར་རོ། རླུང་དབུ་མར་མ་ཞུགས་སྔོན་ལ་ནི་ག་རེ། རླུང་དབུ་མར་ཞུགས་པའི་སྔོན་འགྲོ་ར། དེ་འདྲ་དེ་སྲོག་གསུམ་གཉིས་པོ་དེ་ནི་ག་རེ། སྲོག་ཐུར་དང་བསམ་གཏན་གྱི་དེ་ནི་ག་རེ། རླུང་དབུ་མ། རླུང་དེ་ནི་ག་རེ་སོ་སོ་གི་རྩ་དབུ་མའི་ནང་དུ་འཛུད་པའི་སྦྱོར་བ་འདྲ་བོ་དེ་རེད་ཟེར་བ་རེད། སྔོན་འགྲོ། སྔོན་འགྲོ་དེ་རེད་ཟེར་བ་རེད། དེ་ཟེར་བ་རེད། ད་དེ་ལ་ཡིན་ད་ལས་དང་པོ་དེ་ཚོ། ཨ་ས་དེ། རྫོགས་རིམ་གྱི་སྐབས་སུ་ད་དེ་ཤེས་དགོས་རེད་བ། ད་ལྟ་དེ་ཧ་གོ་ས་དེ་དེ་རེད། ཨ་ལས་དང་པོ་རྫོགས་རིམ་སྐབས་སུ་དེ་ཧ་མ་གོ་ན་དེ་ཤེས་དགོས་རེད། ག་སོགས་རེད། རྩ་རླུང་ཐིག་ལེའི་རྣམ་གཞག་དེ་ཚོ་ཧ་གོ་དགོས་རེད། རྩ་རླུང་ཐིག་ལེའི་རྣམ་གཞག་ཧ་གོ་ས། རྩ་རླུང་ཐིག་ལེའི་རྣམ་གཞག་དེ་ཡག་པོ་ཧ་མ་གོ་ན་རྫོགས་རིམ་གོ་ཡ་སུ་ཅི་ཡོད་མ་རེད། ཡང་ས། གནས་པ་རྩ་ཡི་རྣམ་གཞག་ཟེར་རེད་ད། གནས་པ་རྩ་ཡི་རྣམ་གཞག་གཡོ་བ་རླུང་གི་རྣམ་གཞག་བཀོད་པ་ཐིག་ལེ་གི་རྣམ་གཞག་ཟེར། སོ་སོ་གི་ལུས་ཀྱི་གནས་ཚུལ་དེ་ར། ལུས་ཀྱི་གནས་ཚུལ་དེ་འོ་ས། རྩ་དེ་ལ་ག་ལ་ཟེར། ང་ཚོས་རྩ་ལུས་དྲང་པོ་བསྡད་ན་རྩ་དྲང་པོ་བསྡད་ཀྱི་རེད་ལབ་ཀྱི་ད་དེ། རྩ་ཨང་སོ་ལུས་ཀྱི་རྩ་དེ། རྩ་དེ་ནི་ག་རྩ་དེ་ལ་ག་ལ་རེད། གནས་པ་རྩ་ཡི་རྣམ་གཞག་ཟེར་རེད་ད། ལུས་ལ་གནས་ཚུལ། ལུས་ཀྱི་གནས་ཚུལ་ཅིག་ཡོད་རེད་དེ། ལུས་ཀྱི་གནས་ཚུལ་དེ་རྩ་ཡི་རྣམ་གཞག་རྩ་ཡི་རྣམ་གཞག་ཨང་སོ། རྩ་ཡི་རྣམ་གཞག་ཟེར་བ་དེ། གནས་པ་རྩ་ཡི་རྣམ་གཞག་ཟེར། གཡོ་བ། དེ་གི་གཡོ་འགུལ་བྱེད་ཡ་དེ་ག་རེ། ད་ཤེས་པ་གཡོ་འགུལ་བྱེད་ཡ་དང་དེ་ཚོ་གང་ག་དེ་བྱེད་ཡ་དེ་རླུང་གིས་བྱེད་ཀྱི་རེད་བ། སེམས་ཡིན་ཕྱིན་ཆད་དེ་ལ་ཁོ་རང་གི་ཞེན་པར་གྱུར་པའི་རླུང་ལ་བརྟེན་ནས་འཇུག་དགོས་ཀྱི་རེད། གཡོ་བ། གཡོ་བ་རླུང་གི་རྣམ་གཞག་ཟེར། རླུང་གི་རྣམ་གཞག་དགོས་པ་རེད། དེ་ནས་བཀོད་པ་དེ་ནི་ག་རེ། བཀོད་པ་ཐིག་ལེ་གི་རྣམ་གཞག་ཟེར། འོ་ཙང་། དེ་ལ་ནི་རྩ་རླུང་ཐིག་ལེ་རྣམ་གཞག་དེ་ལ་འདི་ལྟར་མདོར་བསྡུས་ལ་འདིར་ལས་བ་དང་། གནས་པ་རྩ་ཡི་རྣམ་གཞག་གཡོ་བ་རླུང་གི་རྣམ་གཞག་བཀོད་པ་ཐིག་ལེ་གི་རྣམ་གཞག་ཟེར། བཀོད་པ་ཐིག་ལེ་གི་རྣམ་གཞག་ཟེར་དེ་ནི་བྱང་སེམས་དཀར་དམར་དེ་རེད་ཡ། འོ་ཙང་བྱང་སེམས་དཀར་དམར་དེ། ད་གནས་པ་རྩ་དེ་ལ་གནས་པ་ག་ས། གནས་པ་རྩ་ཡི་རྣམ་གཞག་རེད་བ། ག་ས་རྩ་ཡི་རྣམ་གཞག་རེད་བ། གནས་པ་རྩ་ཡི་རྣམ་གཞག་རྩ་ཡི་རྣམ་གཞག་དེ་ཟེར་ཡ་དེ་ག་རེ་ཟེར་ན་རྩ་དེ་སོ་སོ་གི་ལུས་ཚང་མ་ལ་ནི་ག་རེ་ཁྱབ་བསྡད་རེད་ཡ། འོ་ཙང་ལུས་ཚང་མ་ལ་ཁྱབ་བསྡད། ད་རླུང་རྩ་དེ་ལ་མང་པོ་ཡོད་རེད་ཡ། འོ་ཙང་འོ་དེ་ཁྱབ་བསྡད་ཡ་ཁོ་ལ་ནི་ག་རེ་གནས་པ། རང་གི་འབྱུང་ལུས་དེ་ལ་ནི་ སྔོ་ལྗང་ཁང་འགྲོ་དེ་ཡིན་ན་འབྱུང་ལུགས་དེ་ཚང་མ་ལ་ནི་ག་རེ། ལུས་གང་ཆེ་ལ་རྩ་ཡི་ཆ་དེ་རེད། རྩ་ཡི་ཆ་དེ་རྩ་དེ་གནས་པར་བྱེད་པས་ན་ནི་ག་རེ། རྩ་དེ་ལ་གནས་པ་རྩ་ཡི་རྣམ་གཞག་ཟེར། གནས་པ་རྩ་ཡི་རྣམ་གཞག་ཟེར། ད་དེ་ལ་ཚོར་བ་དང་དེ་ཤེས་པ་འགྱུར་མ་འགྱུར་དེ་ག་རེ་བྱེད་ཀྱི་རེད་ཟེར་ན་རླུང་གིས་བྱེད་ཀྱི་རེད། རླུང་གིས་གཡོ་འགུལ་བྱེད་དགོས། ང་ཚོ་ལབ་ཀྱི་ནམ་རྒྱུན་ལུས་ན་ན་བྱེད་དུས་ཀྱི་དྲང་པོ་བསྡད་ཟེར་ན་རྩ་དྲང་པོ་འགྲོ་གི་རེད། བསྡད་ཀྱི་རེད་ལབ་ཀྱི་ད་དེ། ལུས་དྲང་པོ་བསྡད་ན་རྩ་དྲང་པོ། རྩ་དྲང་པོ་བསྡད་ན་ཤེས་པ་དེ་ཡག་པོ་ཅིག་རླུང་དེ་ཡག་པོ་ཅིག་རྒྱུག་གི་ར། རླུང་ཡག་པོ་རྒྱུག་སོང་ན་ཤེས་པ་དེ་ཡག་པོ་ཅིག་འགྲོ་གི་རེད། དྲན་པ་ཡག་པོ་བསྡད་ཀྱི་རེད། གཉིད་ཁུག་པ་ལ་སོགས་དེ་འདྲ་ཡོང་གི་མ་རེད་ལབ་ཀྱི་ད། ཡག་པོ་དེ་ལ་ནི་ག་རེ་གཡོ་བ། དེ་ན་རྩ་ན་རླུང་རྒྱུག་གི་ར། རླུང་གི་རྣམ་གཞག་རླུང་གི་རྣམ་གཞག་དེ་ནས་སྐུད་པ་ཐིག་ལེ་གྱི་རྣམ་གཞག་ལས། ད་དེ་ལ་བྱང་སེམས་དཀར་དམར་བར་ཡོད་ནས་དེ་འདྲའི་བྱས་ནས་བསམ་བློ་བཏང་དགོས་ར། བདེ་སྟོང་དེ་ཚོ། རྫོགས་རིམ་སྐབས་སུ་དེ་བསམ་བློ་བཏང་དགོས་ར། ཡང་འོ་ས། འོ་དེ་སོ་དེ་སོ་ད་ནི་ག་རེ། ཨ་ལས་རྫོགས་རིམ་སྐབས་སུ་དེ་ཧ་གོ་གི་འདུག་གོ་ས། རྩ་རླུང་ཐིག་ལེ་གི་རྣམ་གཞག་དེ། རོབ་ཙམ་ཅིག་ཧ་མ་གོ་ན་ཁོ་ར་མིང་བཏགས་ཚུལ་དང་དེ་རོབ་ཙམ་ཅིག་ཧ་མ་གོ་ན། དཀའ་ལས་ཁག་པོ་ཡོད་རེད་ཡང་ལུས་ལུས་ལ། དེ་འདྲ་འོ་སོང་། འོ་དེ་ཚོ་ལྟ་དགོས་རེད་ལས། ད་དེ་ཚོ་དེ་སྤྱིར་བཏང་ལེན་འགྲོ་བན་དེ་ད་དེ་ན་ཡོད་རེད། དུང་དཀར་གྲུབ་མཐའ་ན་ཡོད་རེད། ད་ལྟ་སྤྱིར་བཏང་རྗེ་བདག་ཉིད་ཆེན་པོའི་ནང་ལ་མཁས་གྲུབ་རྗེ་དང་དེ་ཚོས་རྒྱལ་ཚབ་ཐམས་ཅད་མཁྱེན་པ་དེ་ཚོས་གིས་གསུངས་ཤོག་ཅིག་དེ་འདྲ་འདུག་རྩ་རླུང་ཐིག་ལེའི་རྣམ་གཞག་བཤད་པ་མཁས་གྲུབ་རྗེ་གི་གསུང་འབུམ་དེ་ཚོ་ན་ཡོད་རེད། དེ་ཅི་ལྟ་དགོས་རེད་ལས་དང་པོ། ད་ལྟ་དེ་ལས་ད་དགོངས། ད་ལྟ་དེ་ད་མི་ཧ་གོ་རེད། ལེན་འགྲོ་བན་དེ་ད་དེ་ན་ཡོད་རེད། དེ་བས་འདི་དུང་དཀར། དུང་དཀར་དེ་ལྟ་སོང་ན་གོ་བདེ་པོ་ཞིག་ཡོད་རེད་ད། བླ་གྲྭ་སྤུ་གུ་ཚོར་ཁྲིད་རྒྱུ་རེད་བ། དུང་དཀར་བློ་བཟང་འཕྲིན་ལས་ཀྱི། འོ་དེ་ཚོ་དེ་གོ་བདེ་པོ་ཞིག་ཡོད་རེད། རྫོགས་རིམ་སྒོམ་པར་བྱེད་པ་ལ་ལུས་ལ་རྣལ་དུ་གནས་པ་ལ་བརྟེན་ནས་བདེ་བ་འདྲེན་ཐུབ་པ་བདེ་སྟོང་སྦྱོར་ཐུབ་མཁན་ཅིག་དགོས་ཀྱི་འདུག་ལུས་ལ་རྣལ་དུ་གནས་པར་བྱེད་པ་ལ་ལུས་ཀྱི་རྣམ་གཞག་དེ་ཧ་གོ་དགོས་ར། ལུས་ཀྱི་རྣམ་གཞག་དེ་ཧ་གོ་དགོས་རེད། འོ་དེ་གསུང་གི་རེད་ཡང་གསུང་གི། ད་ལས་འདིར་མ་དེ་ནི་མང་བས་ད་དུས་ཚོད་ལྟ་ར། མདོ་ལུགས་ལ་སྟོང་ཉིད་དང་དེ་དང་རང་གི་སེམས་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ངོ་བོར་སོང་བ་དེ་སྟོང་ཉིད་རྟོགས་པ་མ་ཡིན་པ། རང་སེམས་ཐ་མལ་པ་དེ་ཡིས་སྟོང་ཉིད་རྟོགས་པ་ཞིག་ཡིན་ཟེར་བ་དང་། མདོ་ཡི་ལུགས་ལ་སྟོང་པ་ཉིད་རྟོགས་ཡ་དེ་སོ་སོ་གི་སེམས་ཀྱི་རྒྱུ་མཚན་དང་རིགས་པ་ཡང་ཅི་སྟེ་སྤྲོས་ལ་སོགས་རིགས་པ་ཡང་དག་ལ་བརྟེན་ནས་ནི་སྟོང་པ་ཉིད་རྟོགས་ས་རྒྱ་ར། སྟོང་པ་ཉིད་རྟོགས་ཡ་དེ་སོ་སོ་གི་རྒྱུད་ཀྱི་སེམས་ཐ་མལ་པའི་སེམས་དེ་རེད། སེམས་ཐ་མལ་པ་དེ། ཤེས་པ་ཐ་མལ་པ་དེ་ཡང་ནི་ག་རེ། ཤེས་པ་རགས་པ་དེ་གིས་སྟོང་ཉིད་རྟོགས་ཟེར་གྱི་ཡོད་རེད་ཡང་ས། སྟོང་ཉིད་རྟོགས་ཟེར་གྱི་ཡོད་རེད། ངོ་བོ་དེ་དང་མི་འདྲ་བ་ནི་ད་ལྟ་ནི་ག་རེ། སྔགས་ཀྱི་ལུགས་ལ་དེ་མ་རེད་བ། ཐ་མལ་པ་དེ་གིས་སྟོང་ཉིད་རྟོགས་པ་ཡིན། ཡུལ་ཅན་དེ་གིས་སྐྱེས་ཚར་བྱས་ནས་སྔགས་ལུགས་ཀྱི་སྟོང་ཉིད་རྟོགས་མཁན་དེ་སེམས་ཐ་མལ་པ་ཞིག་མ་ཡིན་པ་ཟེར་ཏེ། ཡུལ་ཅན་དེ་གིས་སྐྱེས་ཚར་བྱས་ནས་རེད་བ། ཡུལ་ཅན་དེ་ཟེར་ན་ད་ཅི་ད་ཐུན་མོང་ལམ་སྦྱངས་སྔོན་དུ་འགྲོ་དགོས་རེད་ལབ་ཀྱི་འདུག་ད་ལྟ་ག་ས། སྔགས་ཀྱི་སྐབས་སུ་འོ་ས། སྔགས་ཀྱི་སྐབས་སུ་ངེས་པར་དུ་ནི་ག་རེ། མདོ་ལ་ཡག་པོ་ཞིག་སྦྱང་དགོས་རེད་ཟེར་བ་དང་མདོ་ལ་འོ་ས། མདོ། སྔགས་ཟབ་མོ་མདོ་ཡི་བཀའ་དྲིན་ཡིན་ཟེར་གི་ད། འོ་ས། སྔགས་ཟབ་མོ་མདོ་ཡི་བཀའ་དྲིན་ཡིན་ཟེར། མདོ་མེད་ན་སྔགས་ཡང་ཧོང་ཧོང་ཕེ་ཕེ་བྱེད་མི་དེ་ཞེ་དྲག་ཡོད་མ་རེད་ཟེར་ཡང་འོ་ས། འོ་དེ་ནང་བཞིན། ཇི་ལྟར། དེ་གི་སྐྱེས་ཚར་བྱས་ནས། ད་མདོ་ཡི་སྐབས་སུ་གཏན་ལ་ཕབ་བཞག་རྒྱུ་གི་ཟབ་མོ་སྟོང་པ་ཉིད་དེ་བརྗེད་མ་བཅུག་པ་བྱས། འོ་དེ་བྱས་ནས་ནི་ག་རེ་སྔགས་ལུགས་ཀྱི་སྐབས་སུ་སྟོང་ཉིད་རྟོགས་མཁན་དེ་སེམས་ཐ་མལ་པ་དེ་མ་རེད་ཟེར་བ། ད་གི་སེམས་ཐ་མདོ་ཡི་སྐབས་སུ་སེམས་སྟོང་ཉིད་རྟོགས་པ་སེམས་ཐ་མལ་པ་དེ་མ་ཡིན་པ། རང་གི་སེམས་དེ་བདེ་བ་ཆེན་པོའི་ངོ་བོར་སོང་ནས་བདེ་བ་ཆེན་པོའི་སྟོང་པ་ཉིད་རྟོགས་པ་དེ་ལ་ཟེར་གྱི་རེད་ཟེར། ད་འོ་ས། ལམ་བྱེད་ཀྱི་སྒོ་ནས་འགོག་ད། ཁྱབ་པ་ལམ་བྱེད་ཀྱི་སྒོ་ནས། ཁྱབ་པ་ལམ་བྱེད་ཀྱི་སྒོ་ནས་སོ་སོའི་རྒྱུད་ལ་བདེ་བ་སྐྱེ། བདེ་བ་འདི་གིས་ནི་ག་རེ། སྟོང་ཉིད་རྟོགས་པའི་རྟོགས་པ་ཅིག་བཞག་དགོས་ད། བདེ་བ་ཆེན་པོ་དེ་གིས་ནི་ག་རེ། སྟོང་ཉིད་རྟོགས་པ་བཞག་དགོས་རེད་ཟེར་བ་དེ། གསུང་བ་དེ་གིས་སྟོང་ཉིད་རྟོགས་པ་ཡིན་པར་བསྟན། སྟོང་ཉིད་རྟོགས་སྟངས་དང་སྟོང་ཉིད་སྒོམ་སྟངས་ཐད་མདོ་སྔགས་གཉིས་བར་དབྱེ་བ་ཆེན་པོ་ཡོད་རེད་ཟེར་བ་དེ། སྟོང་ཉིད་སྒོམ་སྟངས་དང་། སྟོང་ཉིད་རྟོགས་སྟངས་དང་ཚིག་གང་ག་ཁྱད་པར་ཆེན་པོ་འདུག་བ། མདོ་ཡི་སྐབས་སུ་ཁོ་ག་རེ། སེམས་ཐ་མལ་པ་དེ་གི་རིགས་པ་ཅི་སྟེ་སྤྲོས་ཀྱི་རིགས་པ་ལ་སོགས་པ་དེ་དག་ལ་བརྟེན་ནས་ནི་ག་བརྟག་དཔྱད་ཀྱིས་སོ་སོ་གི་བསམ་བློ་བཏང་ནས་ནི་དེ་དག་ཐམས་ཅད་ བདེན་པ་མེད་པ་གཏན་ལ་ཕབ་དེ་རེད་བ། མདོ་ཡི་སྐབས་སུ་སྟོང་ཉིད། སྔགས་ཀྱི་སྐབས་སུ་སྟོང་ཉིད་རྟོགས་ཡ་དེ་མ་རེད་ཟེར་ཡོང་སོང་། འོ་དེ་རེད་གསུངས་པ་ད་དེ། རྟོགས་སྟངས་མི་འདྲ་ཆེན་པོ་དབྱེ་བ་ཆེན་པོ་ཡོད་རེད། ད་རྫོགས་རིམ་སྐབས་སུ་ཡང་རྡོ་རྗེ་ལུས་ཀྱི་གནས་ལུགས་ཞེས་པ་ནི་ཟེར་བ་དེ། རྡོ་རྗེ་ལུས་ལ་གནས་ནས་ཟེར་ད། གནས་པ་བརྟེན་ནས་ནི་ག་གནས་པ་བརྟེན་པ་ལ་བརྟེན་ནས་བདེ་བ་འདྲེན་ཐུབ་མཁན་བདེ་སྟོང་བརྗོད་ཐུབ་མཁན་དེ་དགོས་ད། རྫོགས་རིམ་ལ། དེ་དགོས་རང་སོ། འོ་དེ་དགོས་ཡོད་ས་ཅི་ད་ལས་དང་པོ་ལུས་ཀྱི་རྣམ་གཞག་དེ་ཤེས་དགོས་ར་ཡང་སོ་ག་ལུས། ལུས་ལ་ཡང་ཕྲ་རབ། ལུས་ལ་ཕྲ་རབ་ཤིན་ཏུ་ཕྲ་བ། གསུམ་ཡོད་རེད། ལུས་གསུམ་ཡོད་རེད། ལུས་གསུམ་དེ་ལ་ལུས་ཕྲ་བ། ལུས་རགས་པ། ལུས་ཤིན་ཏུ་ཕྲ་བ། སེམས་དེ་ལ་ཡང་དེ་ནང་བཞིན་ནི་ག་སེམས་རགས་པ། ཕྲ་བ། ཤིན་ཏུ་ཕྲ་བ། སེམས་གསུམ་གསུམ་ཡོད་རེད། དེ་དག་ནི། ལུས་ཀྱི་གནས་ལུགས་དེ་རེད། ད་ལུས་ཀྱི་གནས་ཚུལ་ངོ་མ་དེ་འདི་རེད་བ་ད། ག་རེ་རེད་ཟེར་ན་ལུས་ལ་ནི་ག་རེ། ལུས་ཕྲ་རབ་གསུམ། སེམས་དེ་ལ་ནི་སེམས་ཕྲ་རབ་གསུམ། དེ་རེད། དེ་བཞིན་རྩ་ཆགས་སྟངས་བྱས། རླུང་ཆགས་སྟངས་བྱས། རྩ་ཡི་ནང་རླུང་གང་དང་གང་འགྲོ་གི་ཡོད་པ་དེ་ཚོ་ནི་རྡོ་རྗེ་ལུས་ཀྱི་གནས་ལུགས་རེད་ཟེར་བ་དེ་དང་། དེ་ཤེས་དགོས་ཡ་ག་རེ་ཟེར་ན་རྡོ་རྗེ་ལུས་ལ་གནས་ནས་དེ་བརྟེན་པ་ལ་བརྟེན་ནས་བདེ་བ་ཆེན་པོ་སྦྱོར་བར་བྱེད་པ་ལ་ལས་དེ་ཤེས་དགོས་ད། ལུས་ཀྱི་གནས་ལུགས་དེ་ཤེས་དགོས་ད། ལུས་ཀྱི་གནས་ལུགས་དང་ལུས་ཀྱི་གནས་ལུགས་དེ་ཅི་དང་ཡ་དོན་ནི་ག་རེ། རླུང་སེམས་གཉིས་སུ་འདོད་འགྲོ་གི་རེད་བ་ཡང་། ལུས། ངོ་བོ་དེ་སུ། ལུས་དེ་ལ་ཕྲ་བ་དང་དེ་འདྲ་བྱས་གསུམ་བྱས། དེ་བཞིན་དུ་ད་སོ་སོ་གི་རྒྱུད་ཀྱི་ལུས་དེ་ལ་ནི་ག་རེ། ལུས་ལ་གནས་པའི་རྩ་ཆགས་སྟངས་དེ་ཆགས་སྟངས། རླུང་ཆགས་སྟངས། རྩ་ཡི་ནང་དུ་རླུང་ག་རེ་ག་རེ་འགྲོ་གི་ཡོད་མེད། འོ་དེ་ཚོ་ནི་ག་རེ། ཤེས་དགོས་རེད་ཟེར་བ་ད་དེ་ནི་ལུས་ཀྱི་རྡོ་རྗེ་ལུས་ལ་གནས་ནས་གནས་ཡ་དེ་གནས་དེ་དེ་རེད་བ། དེ་དག་ཡག་པོ་མ་ཤེས་ན་རླུང་སྒོམ་སྒོམ་ཤེས་ཐབས་མེད་ཟེར་བ་དེ་རླུང་སྒོམ་སྟངས་ཁོ་རང་ཅི་ཡོད་མ་རེད། རླུང་སྒོམ་སྟངས་ཡོད་མ་རེད། འོ། དཔེར་ན་ཟེར་ད་དེ་ནི་མ་རེད། མིག་དང་རྣ་བ་སྣ་སོགས་སོ་སོའི་རྩ་ཡི་ནང་གི་རླུང་མི་འདྲ་བ་ཡོད་པ་དང་ད་དུང་ཁམས་ཀྱི་རྩ། ཁམས་ཀྱི་རྩ་སོ་སོར་དཔེར་ན་མིག་ལ་གཟུགས་མཐོང་བའི་ནུས་པ། རྣ་བ་སྒྲ་ཐོས་ཐུབ་པའི་ནུས་པ་དེ་འདྲ་ཡོད། དེ་ཡང་ནི་ཀ་ཐོག་མ་གང་ལ་གནད་དུ་བསྣུན་པའི་ཡུལ་དེ་གནད་དུ་བསྣུན་ས་ནི། དེ་འོ་དེ་ནང་བཞིན་ཡོད་རེད་ཟེར་བ་ད་རེད་བ། རྣ་བ་སོ་སོ་དེ་ཚོ་ཡང་ན་ད་དུང་ཨ་ནི་ཀ་ཁམས། མིག་གི་ཁམས། རྣ་བའི་ཁམས། དེ་འདྲ་ལབ་ཀྱི་རེད་བ། འོ་དེ་ཚོ་སུ་ཡིན་ན་སོ་སོ་ཕར་ཕྱེ་ན་དཔེར་ན་མིག་ལ་ནི་ག་རེ། ག་རེ་ཡོད་རེད་ལབ་ན་ག་རེ་ནུས་པ་ཡོད་རེད། དེ་དང་ཁམས་ཟེར་ལབ་ན་ནུས་པ་འདྲ་པོ་དང་རྒྱུ་འདྲ་པོ་དང་དེ་ཚོ་གང་ག་ལ་གོ་གི་ད། འོ་མིག་ལ་གཟུགས་མཐོང་བའི་ནུས་པ་ཡོད་རེད། རྣ་བ་ལ་སྒྲ་ཐོས་ཐུབ་པའི་ནུས་པ་ཡོད་རེད་ཟེར། དེ་ཡང་ཐོག་མ་གང་ལ་གནད་དུ་བསྣུན་པའི་ཡུལ་དེ་གི་གནད་དུ་བསྣུན་ས་དེ། གནད་དུ་བསྣུན་ས་དེ་ག་རེ་ཟེར་ན་ད། གནས་ལྔ་ཟེར། ལུས་ཀྱི་གནས་ལྔ་ཟེར་ར། ལུས་ཀྱི་གནས་ལྔ། གནས་ལྔ་ལབ་ན་སྤྱི་བོ། མགྲིན་པ། སྙིང་ག་ལྟེ་བ། གསང་གནས། འོ་དེ་ལྔ་དེ་ལ་ནི་ག་རེ། ལུས་ཀྱི་གནས་ལྔ་ཟེར་ར། ལུས་ཀྱི་གནས་ལྔ་འོ་སོ་དེ། ང་ཚོ་འགའ་ཞིག་ནི་རི་མོ་བྲིས་དང་དེ་འདྲ། སྤྱི་བོ། མགྲིན་པ། སྙིང་ག་ལྟེ་བ། གསང་གནས། འོ་དེ་ལྔ་བྱས། དེ་ལྔ་དེ་དེ་ལ་ནི་ལྔ་ལྔ་ཡོད་པ་དེ་ལ་ནི་ག་གནས་ལྔ་ལབ་ཀྱི་རེད་བ། གནས་ལྔ་ན་ཟེར་གྱི་རེད། དེའི་ནང་ནས་གནས་གལ་ཆེ་ཤོས་དེ་ག་རེ་ཟེར་ན་སྙིང་ག་རེད་བ། སྙིང་ག་དེ་རེད། གནས་ལྔ་གི་ནང་ནས་གནས་གལ་ཆེ་ཆེ་བ་དེ་གནས་ལྔ་རེད། ད་རྩ་དབུ་མ་གནས་ས། ལུས་དེ་རེད། སྙིང་ག་དེ་རེད་ཟེར་བ་དང་། དེ་དག་ནི་དམག་རྒྱག་ས་གི་དམག་ས་ལྟེ་བ་ཁག་ལྔ་ལྟ་བུར་བརྩི་ཆོག་ཟེར་བ་དེ། དེ་དག་ནི་དམག་རྒྱག་ཡིན་ན་དམག་རྒྱག་ས་གི་དམག་ས་གི་ལྟེ་བ་རེད་བ་ཅིག་དགོས་ར། དམག་ཁང་གི་ལྟེ་བ་ཡོད་པ་ནང་བཞིན། དེ་ནང་བཞིན་ད་ལྟ་དམག་རྒྱག་ཡ་ག་རེ་རྒྱག་པ་རེད་ལབ་ན་ད། བདེ་སྟོང་རང་གི་སེམས་དེ་ནི་ག་རེ་བདེ་བ། བདེ་སྟོང་དབྱེར་མེད་ཀྱི་ངོ་ཡེ་ཤེས་སྐྱེས་ནས་ཕར་ནས་ད་ལྟ་འདི་ལ་ཐ་མལ་པའི་སྣང་ཞེན་འདི་ལ་དམག་རྒྱག་དགོས་ད། དམག་རྒྱག་དམག་རྒྱག་པར་བྱེད་པ་ལ་ལས་བྱེད་ས། འོ་དེ་ནང་བཞིན་གྱི་ནི་ག་རེ་དམག་རྒྱག་ས་གི་ལྟེ་བ་འདྲ་བ་དེ། ས་ཆ་ལྔ་ནང་བཞིན། འོ་དེ་ནང་བཞིན་གྱི་སོ་སོ་གི་ལུས་ག་རེ་ཟེར། ཐ་མལ་པའི་སྣང་བ་དང་ཞེན་པ་ཡོད་ཡ། འཛིན་ཡ་ཡོང་ཡ་དེ་དེ་ཚོ་ལ་བརྟེན་ནས་ཡོང་གི་ར། དེ་ཚོ་ལ་བརྟེན་ནས་ཡོང་ཚེ་དེ་ཁ་གཏད་རྒྱག་ས་རྩོད་པ་རྒྱག་ས་འདྲ་བ་དེ་འོ་ས་དམག་རྒྱག་ས་འདྲ་བ་དེ་དེ་རེད་ཟེར་བ་ད། འདི་དེ་གོ་བདེ་པོ་དེ་ག་རེ་ཟེར་སློབ་གྲྭ་ཕྲུ་གུ་ཚོ་ལ་ཁྲིད་རྒྱུ་ར། དང་པོ་ལ་ཚོ་ཁྲིད་ལས་དེ་གོ་བདེ་པོ་ཞུ་བ། འོ་ན་ཐོག་མར་དམག་གང་དུ་རྒྱག་དགོས་སམ་ཞེ་ནའང་ཟེར་བ་དེ་དམག་རྒྱག་ས་ས་ཆ་ལྔ་ཡིན་ན་ར་དམག་ག་རེ་ལ་རྒྱག་དགོས་རེད། དེ་ནས་མི་འདྲ་བ་ཡོད་ཅེས་སོ། ཐོག་མར་སྙིང་གར་བྱེད་པ་དེ་ཅུང་བར་ཆད་ཆེ་བ་དང་བསམ་བློ་བཏང་སྟངས་ཡག་པོ་མ་བྱུང་ན་སྲོག་རླུང་ཡོང་ཉེན་ཡོད་སོ། ནམ་རྒྱུན་ང་ཚོས་བསྙེན་པ་དེ་འདི་འདྲ་བྱས་ཏེ་ཟིག་ད་ཡོང་ས། འོ་དེ་དེ་བྱས་ཙང་ཐོག་མ་དེ་ གཉིས་ཀ་རེད་ཟེར་ནས་ཡོད་རེད་ཟེར་བ་དང་། གཉིས་ཀ་དེ་བྱས་པ་ཡིན་ན་ཐོག་མ་གཉིས་ཀ་བྱས་ནས་གཉིས་ཀ་ལ་བསམ་བློ་བཏང་། དེ་འདྲ་བྱས་ནས་ནི་གོ་བ་དེ་དེ་བྱས་ནས་སྒོམ་བྱས་པ་དེ་འདྲ་ཡིན་ན་གཉིད་ལ་རླུང་ཞུགས་ནས་རླུང་དེ་སྲོག་རླུང་འཕར་ཡ་ཉེན་ཁ་ཡོད་རེད་ཟེར་བ་དང་། རླུང་དེ། ད་ལྟ་དེ་རླུང་གི་གཡོ་འགུལ་བྱེད་དགོས་ད། རླུང་དེ་དང་ནི་ཕར་དང་ཚུར་ཡང་དང་དེ་འདྲའི་གི་རྣམ་གཞག་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་ཡང་རླུང་དེ་ཅིག་སྒོམ་སྒོམ་བྱས་ནས་ནང་ལོགས་ནི་ག་རེ་རླུང་དེ་ནང་དུ་བསགས་ནས་དེ་འདྲ་སྙིང་ག་ལ་རླུང་ཞུགས་ནས་རླུང་འཕར་ཡ་ཉེན་ཁ་ཡོད་རེད་ཟེར་བ་དང་། སྲོག་རླུང་འཕར་དེ་ཁ་ཤས་དེ་འདྲ་ཆགས་ཀྱི་འདུག་བསྙེན་པ་དེ་བསྙེན་པ་ཚང་དེ་འདྲ་ཅིག་ཁ་ཤས་སྲོག་རླུང་མ་སེམས་པ་ངོ་མ་དེ་ཚོར་ཆ་ཅིག་བྱེད་ཀྱི་འདུག་འོ་དེ་ཉེན་ཁ་ཡོད་རེད་ཟེར་བ་དེ། ཉེན་ཁ་ཡོད་རེད་ཟེར། དེ་ལྟར་རྒྱུད་སྡེ་གཞན་དག་གསང་འདུས་སོགས་ཀྱི་ཐོག་མ་དེ། རྨ་རྒྱལ་ས་དེ་ག་རེ་ཟེར་ན་གསང་གནས་རེད་ཟེར། གསང་གནས་མགྲིན་པ། སྤྱི་བོ་བཅས། སྔོན་ཙམ་ལ་བྱས་ཏེ། དམའ་ས་རྩ་ཚིག་རྣམས་གཏོར་ཟིན་རྗེས། མཐར་དམའ་ས་ལྟེ་བ་དེ་སྙིང་ག་རེད་བ་ད། ད་གི་རེད་ད། ད་གི་དེ། དང་པོ་ཁོ་རང་ནས་ནི་ག་རེ། སྔགས་ཀྱི་ནང་ནས་དམའ་སའི་ལྟེ་བ་འདྲ་བོ་དེ་སྙིང་ག་རེད་ལ་སོ། ལྟེ་བ་དེ་ལ་རྨ་རྒྱག་ག་འགྲོ་བ་ཡིན་ནི་ག་རེ། ཡོད་དེ་ཚོས་ད་སོ་སོ་ལ་ཉེན་ཁ་ཡོང་གི་རེད། དེ་སོང་ཐ་མ་ཉིད་ནས་ནི་ག་རེ། དང་པོ་ཉིད་ནས་ལྟེ་བ་དེ་ལ་མ་སོང་བ་ཅིག་ཐ་མ་ནས་ནི་ག་རེ། ཁོ་ནི་མི་ནི་མ་སོང་ན་ཡན་ལག་རྐང་པ་དང་ཡན་ལག་པ་དང་དེ་ཚོ་བཅས་སོང་དེ་ཚོ་ཅི་ཅི་བཀྲ་ཤིས་དགུ་བཅུ་ད་ཡང་མི་འདུག་ཉི་མ་སྤྲེའུ་ཁམས་པ་གཅིག་ལ་རེ་ལ་གི་དེ་འདྲ་ཞིག་རེད་བ་ཅག་ར། སྤྲེའུ་ཁམས་པ་འདི་འདྲ་གཏམ་དཔེ་གཏམ་དཔེ་འདྲ་དེ་འདྲ་ཅི་ཡ་རེད། མི་གཅིག་འདི་རྒྱ་རིགས་ཅན་ཁོ་ལ་ཁྱོད། ད་སོ་སོ་སྲུང་སྐྱོབ་བྱེད་ཡ་ཡིན་ན་མིན་ན་ཉི་མ་བོད་ལ་མེ་མདའ་སྒལ་པ་ལ་མེ་མདའ་ཁུར་ཡ་ར། མེ་མདའ་དེ་སྤྲད་ཁུར་ཤོག་ལ་ཡིན་ཟེར། མེ་མདའ་དེ་ཕར་སྤྲད་ཡིན་ཟེར། སྐེད་པ་གྲི་བཅུག་ཡ་ར། གྲི་ཟེར་ཡ་ར། གྲི་དེ་ཁུར་ཤོག་ལ་གྲི་དེ་ཕར་ལ་ཕར་སྤྲད་ཡིན་ཟེར། མགོ་ལ་ཞྭ་མོ་དེ་ཁུར་ཤོག་ལ་ཞྭ་མོ་དེ་ཕར་སྤྲད། སྟོད་ཐུང་ཁུར་ཤོག་སྟོད་ཐུང་དེ་ཕར་ཕུད་ཕར་སྤྲད་ཡིན་ཟེར། དེ་ནས་ཕྱུ་པ་དེ་ཁུར་ཤོག་ཕྱུ་པ་དེ་ཕར་སྤྲད་ཡིན་ཟེར་ལ་ཡིན་ཟེར་གོ། ད་ཁོ་དེ་འདྲ་བྱས་ནས་དེ་འདྲ་བྱས་ནས་རླུང་ལངས་མི་འདུག་གང་ཟག་ཟིག་རྐང་པ་ཡི་འཇོག་ལྷམ་གོག་ལ་ར། ལྷམ་གོག་དེ་ཁུར་ཤོག་ལ། ལྷམ་གོག་པ་ཕུད་ལྷམ་གོག་པ་ཕུད་གོ་ལྷམ་གོག་ཕུད་ཁོ་རྐང་རྗེན་མ་འགྲོ་གོ་ར་ད། ཁོ་ལྷམ་གོག་ཕུད་ས་ཁོ་སྤྲང་མོ་ལངས་སོང་འགན་སྤྲང་པོ་བྱས་ཡིན་ཟེར་ལ་ཟེར་ཟེར་དྲིས་པ་ལ། དེ་འདྲ་བྱས་ཙང་དེ་ཁོ་ག་རེ་མི་དེ་འདྲ་སོང་ཙང་དེ་ཁོ་ལ་ཁོ་ག་རེ་ཞུ་ལབ་ན་ཁོས་དེ་བྱས་ར་མ་འདུག་ཁོ་ལ་དེ་དུས་ཅི་ཡོད་མ་ར་ནི། མི་ལ་ཕར་འཛིན་ཡག་གི་དེ་འདྲ་ཅི་མི་འདུག་དེ་ཙང་ཁོ་དེ་འདྲ་བྱས་ནས་རླུང་ལངས་སོང་ཟེར་ག་རེ་ཟེར་ན། རྐང་པ་ལ་འཇུ་ཐག་དེ་ཁུར་ཤོག་ལབ་དེ་ཁོ་སྤྲེའུ་ཁམས་པ་སྐད་ལ་ར། སྤྲེའུ་སྤྲང་ལངས་སོང་འགན་སྤྲང་མོ་བཟོས་ཡིན་ལ་ཟེར་ས། རྐང་པ་འགན་འགན་ཟེར་ན་རྐང་པ་འདི་འདྲ་ཡང་འགན་འགན་བྱས་ཟེར་ན། ལྷམ་གོག་པའི་དཔེ་ལ་དཀའ་ལས་ཡོད་ར། དེ་སྲིད་ཡོད་ཡ། རྐང་པ་འགན་འགན་སྤྲང་སྲིད་ཟེར་ས། དེ་ནི་འགན་འགན་ཟེར་ཕན་ཐོགས་མ་ར་དེ་རེད། ཚང་མ་མེད་པ་ཆགས་ས་ར། འོ་དེ་ནང་བཞིན་ད་ལྟ་དམག་ས་རྒྱག་དུས་ནི་ཐ་མ་ཉིད་ནས། མཐའ་ནས་དམག་རྒྱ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 ག་ཡོད་ན། ལྟེ་བ་དེ་སླེབས་སོང་ན་ནི་ག་རེ། དེ་འདྲ་ཅིག་ཁོ་ལ་ཞེ་དྲག་ཞེ་དྲག་བྱེད་ཡ་ཡོད་མ་རེད་དགུ་བཅུ་འོ་ཙ་བཏང་ཡ་ཡོད་མ་རེད་ཟེར། འོ་དེ་ནང་བཞིན་ད་ལྟ་དེ་ཅི་ཟེར་དེ་གསུང་གོ་རེད། དམག་རྒྱག་ས་དེ་དང་པོ་ཉིད་ནས་ནི་ག་རེ། གསང་གནས་མགྲིན་པ་སྤྱི་བོ་དེ་ཚོ་ལ་སྔོན་ཙམ་དམག་རྒྱག་ནས་རྩ་ཚིག་དེ་ཚོ་ཚང་མ་གཏོར་ར། རྩ་ཚིག་ཚང་མ་གཏོར་ནས་རྗེས་སུ་ནི་དམག་རྒྱག་ས་ལྟེ་བ་སྙིང་ག་ལ་ནི་རྒོལ་བ་ཞིག་བྱེད་དགོས་རེད་ཟེར། འོ་དེ་ནང་བཞིན་རེད་ཟེར་ཏེ་རྒོལ་བ་ལྟ་བུ་རེད་ཟེར། ད་ཙི་ཧ་གོ་ར་གོ་ས་གོ། རྗེ་བཙུན་སྒྲོལ་མ་དང་བདེ་མཆོག་སོགས་ཀྱི་སྐབས་ཐོག་མ་ནས་སྙིང་གར་འདོད་གནོད་པ་ཡིན་རུང་ཟེར་བ་དང་བདེ་མཆོག་དང་ད་རྗེ་བཙུན་སྒྲོལ་མ་དེ་ཚོ་དང་པོ་ཉིད་ནས་སྙིང་གར་དེ་བྱེད་ཀྱི་འདུག་གནོད་པ་ཡིན་རུང་སྲོག་རླུང་སོགས་མི་ཡོང་བའི་ཐབས་བྱ་རྒྱུ་ཡོད་ཟེར་བ་ད་དེ་སོ་སོའི་དེ་བྱེད་ཤེས་ན་ར། དང་པོ་ཉིད་ནས་ནི་ཁ་རྗེ་བཙུན་སྒྲོལ་མ་དང་དེ་རིགས་ཀྱི་བསྙེན་པ་དང་དེ་བྱེད་དུས་བདེ་མཆོག་དང་དེ་ཚོས་བྱས་ན་དང་པོ་ཉིད་ནས་སྙིང་གར་གནོད་པ་དེ་རེད་ཟེར་བ་ནི་ཡོང་ས། སྙིང་གར་གནོད་པ་དེ་རེད་དེ་སྙིང་གར་གནོད་པ་དེ་ཟེར་ནས་ད་གཞན་པ་ཚོ་ཡིན་ན་ད་འདྲ་ག་རེ་སྲོག་རླུང་ཡོད་ཉེན་ཁ་ཡོད་ལ་སོགས་ཁོ་ལ་སྲོག་རླུང་མི་ཡོང་བའི་གི་ཁོ་ཐབས་དེ་རིགས་ཡོད་རེད་ཟེར་བ་སོགས། ཐབས་དེ་རིགས་དགོངས་ཡ་ཡོད་རེད། དེ་རེད་གསུངས་འདུག་བྱ་རྒྱུ་ཡོད། དེ་ཡང་ཐོག་མར་སྣོད་དུ་གནས་པའི་ཡུལ་ནས་གནས་ལྔ་པོའི་འདོད་པ་སྤྲོད་ཐབས་བྱ་རྒྱུ་དེ་ཡིན་ཞིང་། དེ་ནས་སྤྱི་བོ་ལ་འདོད་པ་གསུམ་ཟེར་བ་དང་། དེ་ནས་ཐོག་མར་གནས་ཀར་སྣོད་དུ་གནས་པའི་ཡུལ་ནི་གནས་ལྔ་པོ་དེ་རེད་བ། ཡུལ་གནས་ལྔ་པོ་དེ་བྱས། གནས་ལྔ་པོ་དེ་ལ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ལྔ་པོ་དེ་གི་ད་དེ་དེ་བྱས་རེད་ཟེར་བ་ད། རྩ་ཚང་མ། མདུད་པ་མདུད་པ་བྱས། རྩ་མདུད་ཟེར་གི་རེད། རྩ་མདུད་སྤྲོད་དགོས་རེད། རྩ་མདུད་རྩ་ལ་མདུད་པ་ག་ཚོད་ཡོད་མེད་དང་ཚོད་རེད། རྩ་ལ་མདུད་པ་སྤྲོད་དགོས་རེད། རྩ་ལ་མདུད་པ་མ་སྤྲོད་ན་རྩ་དེ་ནི་ཕར་ག་རེ། རླུང་དེ་འགྲོ་གི་མ་རེད། ང་ཚོ་ཕ། ཆུ་བ་ཡི་དེ་ཕྱི་པ་ཅིག་ཅང་རེད། པ་ཡི་འདྲ་པོ་དེ་ཚོ་ལ་ཁོ་དད་པ་བརྒྱབ་བཞག་ན་དེ་ནས་ཆུ་དང་ཆུ་འགྲོ་མ་རག་དེ་ག་དེ་གི་འདུག་འོ་དེ་པ་སངས་ཡ་དེ་རེད་ཟེར་བ་དེ། ཡང་འོ་དེ་སོང་མདུད་པ་དེ་བཀྲོལ་དགོས་རེད། བཀྲོལ་ཐབས་བྱ་རྒྱུ་དེ་ཡིན་ཞིང་དེ་ནས་སྤྱི་བོ་ལའང་ད་རྩ་སྤྱི་བོ་གི་རྩ་དེ་ལ་མདུད་པ་གསུམ་ཡོད་རེད་ཟེར་བ་དང་། སྤྱི་བོའི་རྩ་ལ་མདུད་པ་གསུམ། སྙིང་ག་ལ་མདུད་པ་དྲུག་ལྟེ་བ་དང་གསང་གནས་སོ་སོར་མདུད་པ་གསུམ་གསུམ་རེ་བཅས་ཡོད་ཟེར་བ་དེ། དགུ་15་འདུག་པ་དེ་རྩ་མདུད། འོ་དེ་ཡོད་རེད་ཟེར་བ་དེ་ཡང་། ད་རྩ་དེ་མདུད་པ་དེ་ས་གི་རྩ་དེ་ག་རེ་ག་རེ་རེད་ཟེར་ལབ་ན་རེད་བ་དང་། དེ་ཡང་རྩ་རོ་མ་དང་རྐྱང་མ་གཉིས་མདུད་པ་ཐེབས་པ་ལྟར་བྱས་རྩ་དབུ་མ་ལ་དཀྲིས་ནས། རྩིས་ག་ཐེབས་དུས་མདུད་པ་དེ་མ་བཀྲོལ་ན་རྩ་དབུ་མའི་ནང་དུ་རླུང་འགྲོ་མི་ཐུབ་པ་ཟེར་བ་དེ། ད་རྩ་དབུ་མ་དེ་ལ་རྩ་དབུ་མ་ལ་བྱས་རྩ་དབུ་མ་ཅི་ལ་རྩ་དབུ་མ་བྱས་ད་དེ་ལ་ནི་ག་རྩ་རོ་མ་དང་རྐྱང་མ་ཟེར་གྱི་ཡོད་རེད། རྩ་རོ་མ་དང་རྐྱང་མ་གཉིས་འདུག་སེ་སྐོར་བ་བརྒྱབ་ནས་མདུད་པ་བརྒྱབ་བཞག་ཡ་རེད་ཟེར་བ་དེ་ཁོ་ཡར་གཏོང་བཞག་ཡ། དེ་གཏོང་བཞག་ཡ་རེད། མདུད་པ་བརྒྱབ་བཞག་ཡ་རེད། མདུད་པ་དེ་ཡར་བཀྲོལ་ནས་མདུད་པ་དེ་ཕར་བཀྲོལ་དུས་བྱེད་དགོས་ཀྱི་རེད། མདུད་པ་དེ་ཕར་བཀྲོལ་དགོས་ཀྱི་རེད། མདུད་པ་དེ་ཕར་མ་བཀྲོལ་ན་ད་ལྟ་དེ་རྩ་དབུ་མའི་ནང་དུ་ཨ་ནི་ག་རླུང་ཞུགས་ནས་རླུང་གི་དེ་ལ་བརྟེན་ནས་འདི་དོན་བྱེད་དགོས་ད། འོ་དེ་གི་ཨ་ནི་རྩ་དབུ་མ་ནང་ལ་ཨ་ནི་ག་དེ་འགྲོ་གི་མ་རེད་ཟེར་བ་དེ་རླུང་འགྲོ་གི་མ་རེད་ཟེར་བ། རྩ་དབུ་མ་ནང་དུ་མདུད་པ་བཀྲོལ་མ་ཐུབ་ན། མདུད་པ་དེ་མ་བཀྲོལ་ན་རྩ་དབུ་མའི་ནང་དུ་རླུང་འགྲོ་མི་ཐུབ་པ། གཡས་གཡོན་གྱི་རོ་རྐྱང་གཉིས་ཀྱི་ནང་རླུང་ཕྱིན་ནས་ད། རྩ་རོ་མ་དང་རྐྱང་མ་གཉིས་ནང་ལ་རླུང་དེ་ཕྱིན། རླུང་དེ་ལ་བརྟེན་ནས་ནི་ད་འདོད་ཆགས་ཞེ་སྡང་ཁོང་ཁྲོ་ལ་སོགས་པ་དེ་ཚོ་ཚང་མ་ཡོད་དེ་དེ་ལ་བརྟེན་ནས་སྐྱེ་ཡ་རེད་ཟེར་ཡ་འོ་ས། ཉོན་མོངས་པ་གང་ག་དེ་འདྲས་ཅན་སྐྱེ་རྒྱུ་རེད་ཟེར་བ་ར་སྔ་ལོགས་ཀྱི་ནང་འོ་ས་གང་སྔ་ལོགས་ཀྱི་དེ་རེད་དེ། རོ་རྐྱང་གཉིས་ཀྱི་ནང་། རྩ་རོ་མ་དང་རྐྱང་མ་གཉིས་ཀྱི་ནང་དུ་རླུང་ཕྱིན། རླུང་ཕྱིན་པ་ལ་བརྟེན་ནས་ད་ཤེས་པ་དེ་ནི་ག་རེ། ཚུལ་དང་མི་མཐུན་པ་རྐྱང་རྐྱང་གིས་ནི་གི་ཡུལ་དེ་གའི་ཤེས་དེ་ལ་བརྟེན་པའི་རླུང་དེ་ལ་བརྟེན་ནས་ཤེས་པ་དེ། ཚུལ་དང་མི་མཐུན་པ་རྐྱང་རྐྱང་གིས་སྣང་བ་ལ་བརྟེན་ནས་ནི་ག་འདོད་ཆགས་ཞེ་སྡང་གཏི་མུག་དང་དེ་ཚོ་ཚང་མ་དེ་ཚོ་ལ་བརྟེན་ནས་སྐྱེ་ཡོང་གི་རེད་ཟེར་ཡོང་ཟེར་བ། སྐྱེ་ཡོང་རེད་ཟེར་བ་དེ། ཡོང་གི་ཡོད་པ་རེད་ཟེར་བ་དེ། རྩ་དབུ་མའི་ནང་རླུང་ཕྱིན་ན་དེ་ལ་ཡེ་ཤེས་ཀྱི་རླུང་ཟེར་ཟེར་བ་དེ། ད་རྩ་དབུ་མའི་ནང་དུ་རླུང་འགྲོ་ཐུབ་ཀྱི་ཡོད་ན། རྩ་དབུ་མའི་ནང་དུ་རླུང་འགྲོ་ཐུབ་ཡ་དེ་ལ་བརྟེན་དེ་ལ་ནི་ག་ཡེ་ཤེས་ཀྱི་རླུང་ཟེར། ཡེ་ཤེས་ཀྱི་རླུང་ཟེར་ལ་དེ་དོན་དག་དེ་རླུང་སེམས་གཉིས་ངོ་བོ་གཅིག་ལྡོག་པ་ཐ་དད་ཡང་ཟེར་གོ། སྔགས་ཀྱི་ལུགས་ལ་དེ་འདྲ་ཞིག་ལབ་དགོས་རེད་ཡང་ཟེར་ད་ལབ་ཚུལ་ལྟ་ཡ་ཡོད་རེད། དེ་ཟེར་བ་དང་དེ་འདྲ་བྱས་ནས་བྱས་ཙང་རྩ་དབུ་མའི་ནང་དུ་ད་ལྟ་དེ་རྩ་མདུད་དེ་ནི་ག་རེ་རྩ་རོ་མ་དང་རྐྱང་མ་གཉིས་ཀྱི་རྩ་དབུ་མ་དེ་ལ་མདུད་པ་བརྒྱབ་བཞག་ཡ་ར། མདུད་པ་དེ་མ་བཀྲོལ་ན། རྩ་དབུ་མའི་ནང་དུ་རླུང་འགྲོ་གི་མ་རེད། ད་རྩ་དབུ་མའི་ནང་ལ་རླུང་འགྲོ་སོང་ན་རྩ་དབུ་མའི་ནང་ལ་འགྲོ་ཡ་རླུང་དེ་ལ་ཡེ་ཤེས་ཀྱི་རླུང་ལབ་ཀྱི་རེད་ཟེར་བ་འདྲ། ཡེ་ཤེས་ཀྱི་རླུང་། འོ་དེར་བརྟེན་མདུད་པ་དེ་བཀྲོལ་དགོས་པར་བརྟེན་མདུད་པ་བཀྲོལ་བའི་ཐབས་དེ་ལ་སྣོད་དུ་གནོན་པ་ཞེས་མདུད་པ་ཡོད་ས་གང་ཡིན་ལ་སྣོད་དུ་གནོན་པ་རེད་ཟེར་བ་དེ། རྩ་མདུད་པ་དེ་མདུད་པ་ཡོད་ས་དེ་ལ་ནི་ག་རེ་དེ་བྱེད་དགོས་ར་གནོན་དགོས་ར། གནོན་པ་ལ་བརྟེན་ནས་ནི་ག་རེ་མདུད་པ་དེ་བཀྲོལ་དགོས་རེད་ཟེར་བ་དེ་སོང་ཙང་ལུས་ལ་སྣོད་དུ་གནོན། གནོན་པ་ལ་བརྟེན་ནས། དེ་དུང་ཅེས་ཟེར་དེ་དེ་འདྲ་ཅིག་ཟེར་གྱི་ཡོད་རེད་ཟེར་བ་ཡིན། འོ་དེ་ཚོ་འདི་ལོ་དཔེ་གོ་བདེ་པོ་ཞུ་བ་རེད། ད་འདི་ལོ་དེ་འདྲ་བྱེད་པ་འདི་ལོ་ད་ཧ་གོ་ད་ཉ་དེ་ནི་ཡིན་ཅི་ནི་ཡོད་རེད། རྒྱུད་སོ་སོའི་དགོངས་ད་འདི་ནང་བཞིན་ཅི་ནི་དུང་གི་ལུས་ཟུངས་འཕྲུལ་ལས་ནང་བཞིན་འདི་ནང་བཞིན་དེ་འདྲ་འདྲ་དེ་ཡོད་མ་རེད། ཡང་ཁོ་རྩ་ག་འདྲ་ཡོད་རེད། ག་འདྲ་གནས་ཡོད་རེད། ཁ་དོག་ག་འདྲ་ཡོད་རེད། དབྱིབས་ག་འདྲ་ཡོད་རེད་ཟེར་ཡ་དེ་ཚོ་མི་འདུག་ས། འདི་གོ་བདེ་ཡོད་རེད། རྒྱུད་སོ་སོ་ཡི་དགོས་ཆེད་མི་འདྲ་བའི་ཁྱད་པར་ནི་གསང་འདུས་རྒྱུད་གསུམ་སོ་སོའི་དམིགས་བསལ་གྱི་ཁྱད་ཆོས་དང་དགོངས་སྟངས་མི་འདྲ་བའི་གནད་འགག་དུ་མ་ཡོད་པ་དེ་ཚོ་དགོས་ཆེད་མི་འདྲ་བའི་ཁྱད་པར་རེད་ཟེར་བ། ད་སོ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 ་གི་ལ་གསང་འདུས་རྒྱུད་གསུམ་སོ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 ་ལ་ནི་ག་རེ། ཁྱད་ཆོས་དམིགས་བསལ་གྱི་ཁྱད་ཆོས་དང་ལམ་དགོངས་སྟངས་མ་འདྲ་བ་དང་དེ་ཚོ་ཡོད་ར། ད་སོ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 ་གི་ནི་ག་རེ། རྒྱུད་སྡེ་སོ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 ་གི་དགོས་ཆེད་རེད་ཟེར་བ་ད། ཐབས་ཀྱི་ཉམས་ལེན་ཐམས་ཅད་ཀྱི་ལག་རྗེས་ཏེ་ཟེར་བ་ད། ག་ད་མ་ད་ཐབས་ཀྱི་ཉམས་ལེན་གྱི་གསང་འདུས་རྒྱུད་གསུམ་གྱི་ཐབས་ཀྱི་ཉམས་ལེན་གྱི་ལག་རྗེས་དེ་ཐམས་ཅད་ནང་གི་ལག་རྗེས་དེ་ག་རེ་ཟེར་ན་སྒྱུ་ལུས་དང་འོད་གསལ་གཉིས་རེད་བ། སྒྱུ་ལུས་དང་ཤེས་རབ་ཀྱི་ཉམས་ལེན་ཐམས་ཅད་ལག་རྗེས་འོད་གསལ་གཉིས་རེད་ཟེར་བ་དེ། ཐབས་ཀྱི་ཉམས་ལེན་ཐམས་ཅད་ཀྱི་ལག་རྗེས་དེ་སྒྱུ་ལུས་རེད། སྒྱུ་མའི་ལུས་གྲུབ་ཡ་དེ་རེད། ཨ་ནི་ཤེས་རབ་ཀྱི་ལག་རྗེས་ཀྱི་དེ་འོད་གསལ་གྲུབ་ཡ་དེ་རེད། འོ་དེ་ལ་ཡིན་དུས་ག་རེ། སྒྱུ་ལུས་དང་འོད་གསལ་ལ་ར། ད་དེ་ཚོ་གསང་འདུས་རྒྱུད་ཚོགས་དང་ཁ་སང་རིག་སྔགས་གསལ་སྒྲོན་དང་དེ་ཚོ་ལྟ་ན་ཧ་གོ་ར། ང་ཚོ་ནམ་རྒྱུན་ལབ་གི་འདུག་དེ་ན་འདུག་ཨེ་ཝཾ་གྱི་དོན་ཟེར་གི་འདུག་ཨེ་ཝཾ་གྱི་དོན་བཤད་པ། ཨེ་དང་ཝཾ་གྱི་དོན་བཤད་པ། ཨེ་དང་ཝཾ་གྱི་དོན་བཤད་པ་ཟེར་ཏེ་ཨེ་དང་ཝཾ་གྱི་དོན་བཤད་པ་ཟེར་ཏེ་དེ་དག་གི་མཚོན་དོན་དེ་ག་རེ་ཟེར་ན་སྒྱུ་ལུས་དང་འོད་གསལ་གཉིས་རེད། ཡང་སྒྱུ་ལུས་དང་འོད་གསལ་གཉིས། འོ་དེ་རེད་ད། ཐབས་ལ་བརྟེན་ནས་ཐབས་ཀྱི་ཆ་ཐམས་ཅད་ཀྱི་ལག་རྗེས་འདྲ་པོ་དེ་ག་རེ་ཡོང་གི་རེད་ཟེར་ན་སོ་སོའི་རྒྱུད་ལ་ནི་སྒྱུ་མའི་སྐུ་དེ་ཡོང་གི་རེད། ཤེས་རབ་ཀྱི་ལག་རྗེས་འདྲ་བོ་དང་དེ་ཚོ་ཉམས་ལེན་བྱས་པ་ལ་བརྟེན་ནས་ལག་རྗེས་དེ་ག་རེ་ཡོང་ན་འོད་གསལ་རེད། ད་དེ་ལྟར་སྒྱུ་ལུས་དང་འོད་གསལ་ཟུང་དུ་འཇུག་པ་ཟེར་ར། ཡོང་ས། སྒྱུ་ལུས་དང་འོད་གསལ་ཟུང་དུ་འཇུག་པ། ཟུང་འཇུག་ཟེར་ཏེ། འོ་དེ་རེད་ཟེར་བ། ལག་རྗེས་སུ་སྒྲུབ་པའི་ཚུལ་ཐབས་ཀྱི་ཉམས་ལེན་ནི་ད། སྒྱུ་མའི་ལུས་དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་ཐབས་ཀྱི་ཉམས་ལེན་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་གསོག་རེད་བ། ཐབས་ལ་བརྟེན་ནས་ག་རེ་བྱེད་ཀྱི་འདུག་བསོད་ནམས་ཀྱི་ཚོགས་གསོག་གི་འདུག་བསོད་ནམས་ཀྱི་ཚོགས་གསོག་པ་སྟེ། དཔེར་ན་གསང་འདུས་རྒྱུད་གསུམ་གྱི་བདག་བསྐྱེད་ཀྱི་མགོ་ལ་ཟེར་བ་དང་། དེ་ཚོའི་རྟགས་ནི་གསལ་པོ་ཞུ་ད་རེད། གསང་འདུས་རྒྱུད་གསུམ་གྱི་བདག་བསྐྱེད་ཀྱི་མགོ་ལ་བླ་མའི་རྣལ་འབྱོར་བསྒོམ་པ་དེ། བསོད་ནམས་ཀྱི་ཚོགས་གསོག་གསོག་བཞིན་དེ་རེད་ཟེར་བ་དེ། བླ་མའི་རྣལ་འབྱོར་བསྒོམ་ཡ་དེ་དང་རྡོ་རྗེ་སེམས་དཔའ་སྒོམ་དུས་ཅིག་ཏུ་འོ་དེ་ཚོ་ཚང་མ་དེ་དེ་ཚོགས་ཞིང་། བསོད་ནམས་ཀྱི་ཚོགས་ཀྱི་ཞིང་། བསོད་ནམས་ཀྱི་ཚོགས་ཀྱི་ཞིང་ཟེར། འོ་དེ་རེད། བསོད་ནམས་ཀྱི་ཚོགས་བསགས་པ་རེད་ཟེར་བ་དེ། དེ་ལྟར་བསོད་ནམས་ཀྱི་ཚོགས་བསགས་འདོད་ཀྱི་ཉམས་ལེན་ཐམས་ཅད་ལག་རྗེས་དེ་མཐར་ཐུག་སྒྱུ་ལུས་ཐོབ་པར་བྱེད་པའི་ཐོག་མ་ཐོག་ལ་བབས་ཀྱི་ཡོད་པ་རེད་ཟེར་བ་དང་དེ། ཤེས་རབ་ཀྱི་ལག་རྗེས་ཐམས་ཅད། ཉམས་ལེན་གྱི་ཉམས། ཤེས་རབ་ཀྱི་ཉམས་ཐམས་ཅད་ཀྱི་ལག་རྗེས་དེ། འོད་གསལ་ནུས་པ་དེ་མཐར་ཐུག་དོན་དམ་འོད་གསལ་ཐོབ་ཡ་དེ་ཐོག་ལ་བབས་ཀྱི་ཡོད་རེད། དེ་ཉིད་སོ་སོ་ཇི་ལྟར་སྒྲུབ་པའི་ཚུལ་ནི། ཐོག་མར་ཁག་སོ་སོ་ནས་སྔོན་ལ་སྒྱུ་ལུས་སྒྲུབ། དེ་ནས་འོད་གསལ་སྒྲུབ། དེ་ནས་དེ་གཉིས་ཟུང་དུ་འཇུག་པ་སྟེ། འབྲས་བུ་ཟུང་འཇུག་གི་སྐུ་རེད་བ། གཟུགས་སྐུ། འབྲས་བུ་གཟུགས་སྐུ་ཡི་ཉེ་རྒྱུ་སློབ་པའི་ཟུང་འཇུག་མངོན་དུ་གྱུར་པའི་ཚུལ་ཏེ་ཟེར་བ་དང་། ད་དེ་ཚོ་ཅི་དང་འོ་ལེགས་ར། རིགས་ལྔ་སེང་ལྡེང་། རྫོགས་རིམ་རིམ་པ་ལྔ་ལེགས་ར་ཡང་རྫོགས་རིམ་རིམ་པ་ལྔ། རྫོགས་རིམ་རིམ་པ་ལྔ་ཡི་དང་ལས་ཡོང་བ་རེད་ན། རྫོགས་རིམ་རིམ་པ་ལྔ་དང་རྫོགས་རིམ་རིམ་པ་དྲུག་ཟེར་ཡ་དང་དེ་འདྲ་ཡོད་རེད་ཡང་ཟེར། ད་ལྟ་དེ་ཡང་ག་རེ་ཆགས་ཀྱི་འདུག་དེ། དེ་དང་འདུས་སུ་ཡོད་རེད། ལུས་དབེན། ངག་དབེན། སེམས་དབེན། སྒྱུ་ལུས། འོད་གསལ། ཟུང་འཇུག་དེ་བྱས་ན་དྲུག་རེད་དེ། ག་ས། རྫོགས་རིམ། སློབ་པའི་རྒྱུད་ཀྱི་རྣལ་འབྱོར། སློབ་པའི་ཟུང་འཇུག་དེ་ཟེར་བ་དང་མཐར་ཐུག་གི་ཟུང་འཇུག་དེ་ཟེར་བ་མ་རེད། སློབ་པའི་ཟུང་འཇུག་ཟེར་བ་རེད། སློབ་པའི་ཟུང་འཇུག་དེ་བརྩིས་ཟེར་ན། ད་རྫོགས་རིམ་ཟེར་དེ་ལམ་རེད་བ། སློབ་པའི་རྒྱུད་ཀྱི་རྣལ་འབྱོར་རེད། སློབ་པའི་རྒྱུད་ཀྱི་རྣལ་འབྱོར་རེད། སློབ་པའི་རྒྱུད་ཀྱི་རྣལ་འབྱོར་དེ་ལ་རིགས་ལྔ་བཞག་གི་རེད། རྫོགས་རིམ་རིམ་པ་ལྔ་ཟེར། རྫོགས་རིམ་རིམ་པ་ལྔ་བྱེད་དུས། ལུས་དབེན་དང་ངག་དབེན་གཉིས་གཅིག་ཏུ་བྱས་རེད། ངག་དབེན་ཟེར་རེད་ད། ངག་དབེན། དེ་ནས་སེམས་དབེན། ཨ་ནི་སྒྱུ་ལུས། མ་དག་པའི་སྒྱུ་ལུས། དེ་ནས་ཨ་ནི་དོན་གྱི་འོད་གསལ། འོད་གསལ། དེ་ནས་དེ་གཉིས་ཟུང་དུ་འཇུག་པ་ལ་སློབ་པའི་ཟུང་འཇུག་དེ་བྱས་ན་ག་རེ། རྫོགས་རིམ་རིམ་པ་ལྔ་ཟེར། ལྔ་བྱེད་ཡ་ཡོད་རེད། དྲུག་བྱེད་ཡ་ཡོད་རེད། འགའ་ཞིག་གི་སྐབས་སུ་དྲུག་བྱེད་པ་དེ་འདྲ་ཡོད་ར། དྲུག་བྱེད་དུས་དེ་རེད་ད་ལྟ་དེ་ད། ལུས་དབེན་ལོགས་སུ་བཞག་གི། ལུས་དབེན་དང་ངག་དབེན་གཉིས་སོ་སོ་བགྲང་གི། ལུས་དབེན་ངག་དབེན་སེམས་དབེན། ཨ་ནི་སྒྱུ་ལུས་འོད་གསལ་ཟུང་འཇུག་ཟེར། འོ་དེ་འདྲའི་བྱས་ནས་ཟེར་བ། དེ་འདྲའི་བྱས་ནས་ཟེར་བ། ད་དེ་འདྲའི་བྱས་ནས་བྱས་ད། དེ་ལ་བརྟེན་ཏེ་དྲུག་ཡོང་གི་རེད་ཟེར་གི་རེད་ད་འོ་སོ། དེ་ནས་འོད་གསལ་སྒྲུབ། དེ་ནས་དེ་ཉིད་ཟུང་འཇུག་ཏུ་འཇུག་པ་ཟེར། ཟུང་འཇུག་མངོན་དུ་གྱུར་པའི་སློབ་པའི་ཟུང་འཇུག་ནི་སྒོམ་ལམ་ཡིན་ཟེར་བ་སྟེ། ད་སློབ་པའི་ཟུང་འཇུག་ལས་སུ་སྒོམ་ལམ་ར། སྒོམ་ལམ་རེད། སྒོམ་ལམ་ཡིན་པའི་རྒྱུ་མཚན་ག་རེ་ཟེར་འདུག་ལྟ་ནས་ཧ་གོ་ར། ད་མ་དག་པའི་སྒྱུ་ལུས་དང་དག་པའི་སྒྱུ་ལུས། ད་དེ་མ་དག་པའི་སྒྱུ་ལུས་ར། མ་དག་པའི་སྒྱུ་ལུས་དེ། ད་ལྟ་མཐོང་ལམ་ལ་འཇུག་ཁ་མི་གཉིས་ཀ་སུ་རེད། མ་དག་པའི་སྒྱུ་ལུས་དེ་ལས་ལྡང་ནས་དེ་འོད་གསལ་ལ་མཉམ་པར་འཇོག་དགོས་པ་རེད། འོད་གསལ་མཉམ་པར་འཇོག་པ་ཟེར་ན། དོན་གྱི་འོད་གསལ་ཟེར་དེ་ལ་འོ་ས། དེ་ལྟར་འོད་གསལ་ལ་དཔེའི་འོད་གསལ་དང་དོན་གྱི་འོད་གསལ་གཉིས་ཡོད་རེད་ལ་ཡིན་པ། དོན་གྱི་འོད་གསལ། དོན་གྱི་འོད་གསལ་ལ་དེ་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་དེ་འོ་ས། མངོན་སུམ་རྟོགས་པ་དེ་རེད། དེ་རེད། ད་དེ་ནས་ཡ། དེ་རྗེས་ཡིན་དུས། མཉམ་གཞག་ལ་འཇུག་དུས་ནི་ག་རེ། མཉམ་གཞག་དེ་ལས་ལྡང་ཡོང་དུས་སྒྱུ་མའི་སྐུ་ཡི་ངོ་བོ་ལྡང་ཡོང་ར། སྒྱུ་ལུས་གྲུབ་ཡོང་གི་རེད། དེ་གཉིས་ཟུང་དུ་འཇུག་པ་དེ། དེ་ནི་དེ་བ་ག་རེ་ཆགས་འགྲོ་གི། སྒོམ་ལམ་ཆགས་འགྲོ་གི་ད། སློབ་པའི་ཟུང་འཇུག་སློབ་པའི་ཟུང་འཇུག་དེ་ནི་སྒོམ་ལམ་རེད་ཟེར་བ་དེ། ཟུང་འཇུག་མངོན་དུ་གྱུར་པ་སློབ་པའི་ཟུང་འཇུག་ད་དོན་གྱི་འོད་གསལ་དེ་མཐོང་ལམ་རེད་བ། མཐོང་ལམ་རེད་འོ་ས། དོན་གྱི་འོད་གསལ་དེ་ལ་མཉམ་གཞག་དེ་ལས་ལྡང་དུས་སྒྱུ་ལུས་ལ་ལྡང་ཡོང་གི་རེད། སྔོན་ལ་དེ་ལ་ནི་ག་རེ་མ་དག་པའི་སྒྱུ་ལུས་རེད་དང་པོ། དེ་ནས། དོན་གྱི་འོད་གསལ་ལ་མཉམ་པར་བཞག་དོན་གྱི་འོད་གསལ་ལ་མཉམ་པར་བཞག་ནས་དོན་གྱི་འོད་གསལ་མཉམ་པར་བཞག་པ་དེ་ལས་མཉམ་གཞག་དེ་ལས་ཚུར་ལྡང་ཡོང་དུས། དག་པའི་སྒྱུ་ལུས། དག་པའི་སྒྱུ་ལུས་ཐོབ་ཡོང་རེད། དག་པའི་སྒྱུ་ལུས་ཟེར་ན་ཉོན་སྒྲིབ་ཀྱིས་དག་པ་ཟེར་བ་ཡོད། ཉོན་སྒྲིབ་ཀྱིས་དག་པ། ད་དེ་ཡང་གཞན་དང་མ་འདྲ་ད་ལྟ་དེའི་སྐབས་སུ་ཡིན་ན། དེ་ཚོ་ས་ལམ་རྣམ་གཞག་ཚུལ་ག་དུ་ལས་ར་ཇི་ལྟར་འོང་ས། སྔགས་བླ་མེད་ཀྱི་ས་ལམ་གྱི་རྣམ་གཞག་ག་དུ་འོང་ས། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དང་དོན་གྱི་འོད་གསལ་གྱི་གཉེན་པོ་བྱེད་པ་ལ་བརྟེན་ནས་དེའི་སྐབས་སུ་དེ་སྤངས་འགྲོ་དགོས་པ་རེད། ཉོན་སྒྲིབ་གང་ག་འོང་ས། ཉོན་སྒྲིབ་སྤངས་འགྲོ་བ་རེད། འོ་དེ་ཟེར་བ་ད་དེ་ལ་ལྡང་ཡོང་དུས་ད་སྒྱུ་མའི་སྐུ་ཡི་ངོ་བོ་ཤར་ཡོང་བ་རེད། སྒྱུ་མའི་སྐུ་ཡི་ངོ་བོ་ཤར་ཡོང་བ་རེད། ད་སྒྱུ་ལུས་དང་དེ་གཉིས་ནི་ག་རེ། ཟུང་དུ་འཇུག་པ་དེ་ལ། དེ་ དེ་ཟེར་གི་ར་ག་ས། སློབ་པའི་ཟུང་འཇུག་ཟེར་གི་ར་ག་ས། སློབ་པའི་ཟུང་འཇུག་འོ་དེ་སློབ་པའི་ཟུང་འཇུག་དེ་དེ་རེད་ཟེར་བ་ད་སྒོམ་ལམ་རེད། ད་ཐབས་དང་ཤེས་རབ་དེ་གཉིས་གང་ལ་བྱེད་ཅེ་ན་ཟེར་བ་དེ། ད་ཐབས་དང་ཤེས་རབ་ར། ད་ཐབས་ཀྱི་ལག་རྗེས་དེ་སྒྱུ་ལུས་རེད། ཤེས་རབ་ཀྱི་ལག་རྗེས་དེ་འོད་གསལ་རེད་ལ་སོགས། འོ་དེ་ཡིན་ན་ཐབས་དང་ཤེས་རབ་དེ་གཉིས་ག་ལ་བཞག་གི་རེད་ཟེར་ལབ་ན། འོ་གསང་སྔགས་ཀྱི་ལམ་དུ་བྱ་རྒྱུད་དང་སྤྱོད་རྒྱུད་རྣལ་འབྱོར་རྒྱུད་གསང་སྔགས་བླ་མེད་ཀྱི་རྒྱུད་བཅས་ཚང་མ་ཐབས་ཤེས་དབྱེར་མེད་ཡིན་ལ། ད་དེ་ཐབས་ཤེས་དབྱེར་མེད་གཅིག་པ་ཅིག་རེད་བ། དེ་ནས་ཐབས་ཤེས་དབྱེར་མེད་ཀྱི་ཐབས་དང་ཤེས་རབ་ངོས་བཟུང་བ་ཡིན་ཟེར་བ་དེ། དེ་ཐབས་ཤེས་དབྱེར་མེད་ཀྱི་ཤེས་རབ་དང་། དེ་ལ་བཞག་གི་འདུག་བ། ཐབས་དང་ཤེས་རབ་གཙོ་བོ་གཟུགས་སྐུ་སྒྲུབ་བྱེད་ཀྱི་སྣང་ཕྱོགས་ཐམས་ཅད་ཀྱི། སྣང་ཕྱོགས་དེ་སྣང་བའི་ཕྱོགས་དེ་ཐབས་ཀྱི་ཆ་བྱས། གཙོ་བོ་ཆོས་སྐུ་སྒྲུབ་བྱེད་ཀྱི་སྟོང་ཕྱོགས་དེ་ནི་ཤེས་རབ་ཀྱི་ཆ་རེད། དེ་གཉིས་ལ་ནི་ག་རེ་ཐབས་ཤེས་གཉིས་ཟེར་བ་རེད་ཟེར་བ་དང་། ད་དེ་ཚོ་འགྲིག་གི་རེད། འོ་ན་གང་ཞེ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཐོག་ཟུང་འཇུག་ཡིན་ཏེ། སངས་རྒྱས་ཀྱི་སྐུ་དེ་གདུལ་བྱ་ལ་དངོས་སུ་སྣང་ནས་ཚད་མས་དངོས་སུ་མཇལ་རྒྱུ་ཡོད། ཚང་མས་དངོས་སུ་མཇལ་རྒྱུ་ཡོད་པའི་སྤྲུལ་སྐུའི་རྣམ་པ་ཞིག་སྟོན་གནང་བ་དང་། སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་གདུལ་བྱ་ཚང་མའི་ཁམས་དང་མོས་པ་བསམ་པ་ཚང་མ་ཇི་ལྟ་བ་བཞིན་དུ་གཟིགས་པས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟུང་དུ་འཇུག་པ་ཞིག་ཡིན་པ་རེད། སངས་རྒྱས་ཞེས་པ་དེ་དེ་འདྲ་འདྲ་བ་ཞིག་བྱས། དེའི་སྟེང་འབྲས་བུ་གྱི་དུས་སུ་སངས་རྒྱས་གོ་འཕང་གང་འདྲ་ཞིག་ཡོད་པ་དེ་ལ་ལམ་གྱི་དུས་སུ་དེ་དང་རྣམ་པ་མཐུན་པ་ཞིག་སྒོམ་དགོས་ཀྱི་འདུག་ད་སློབ་པའི་ཟུང་འཇུག་དང་དེ་ཚོའི་སྐབས་སུ་ཡིན་ཏེ། སྤྱིར་བཏང་རྫོགས་པའི་སངས་རྒྱས་ཀྱི་ས་ཡི་དེ་ཚོ་ཚང་མ་ནི་ག་རེ་སྐུ་ཐོག་ཟུང་འཇུག་རེད་བ། སྐུ་ཐོག་ཟུང་འཇུག་ལ་དེ་སྤྱིར་བཏང་སྐུ་དང་ཐོག་དང་། སྐུའི་ག་ཚོད་ལ་གསུང་གིས་ཆོད་པ། གསུང་གི་ག་ཚོད་ཐུགས་ཀྱིས་ཆོད་པ། ཁྱད་པར་ཅི་ཡོད་མ་རེད། སངས་རྒྱས་ལ་འོང་ས། སངས་རྒྱས་ས་ལ་ཁྱད་པར་ཅི་ཡོད་མ་རེད། ཁྱད་པར་ཡོད་མ་རེད། དེ་སོང་ཙང་བྱས་ཙང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ལ་ནི་ག་རེ་སྐུ་ཐོག་ཟུང་འཇུག་ལབ་རེད་ཟེར་བ། དེ་ལྟ་བུའི་སྐུ་ཐོག་ཟུང་འཇུག་ཡོང་བར་བྱེད་པ་ལ་དེ་ཡི་རྒྱུ། སློབ་པའི་ལམ་གྱི་གནས་སྐབས་སུ། རྣམ་པ་མཐུན་པ་དེ་སྒོམ་དགོས་ཀྱི་འདུག་སྒོམ་དགོས་རེད། འོ་དེ་སྒོམ་ཡ་དེ་ད་ལྟ་ནི་ག་རེ། ད་སློབ་པའི་ཟུང་འཇུག་འོ་དེ་ཟེར་བ་དེ། དེ་རེད་རོ། འོ་དེ་བྱས། སྒོམ་དགོས་པ་ཡིན་ཟེར་བ་དེ། སངས་རྒྱས་ཀྱི་སྐུ་དེ་མཚན་བཟང་32་དཔེ་བྱད་80་ཀྱིས་མཚན་པའི་མཆོག་གི་སྤྲུལ་སྐུ་དེ་ཇི་ལྟར་ཐོབ་པ་རེད་དམ་ཞེ་ན། དེ་ནི་བསོད་ནམས་ཀྱི་ཚོགས་བསགས་པ་ལ་བརྟེན་ནས་ཐོབ་པ་ཡིན་ཞེས། སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། ད་ཚུར་སྒོམ་པ་ད་ཚུར་ལྟ་ན་ཧ་གོ་རེད། བག་ལ་ཉལ་བའི་ཇི་ལྟ་བ་བཞིན་དུ་གཟིགས་ནས་ཐུགས་ཆེན་པོས་དེ་བྱས། ཚོགས་བསགས་པ་ལ་བརྟེན་ནས་བྱུང་བ་རེད། དེ་བརྟེན་གཙོ་བོ་གཟུགས་སྐུ་སྒྲུབ་བྱེད་སྣང་ཕྱོགས་ཐབས་ཀྱི་ཆ་དང་། གཙོ་བོ་ཆོས་སྐུ་སྒྲུབ་བྱེད་སྟོང་ཕྱོགས་ཤེས་རབ་ཀྱི་ཆ་གཉིས་པོ་དེ་ལ་ཐབས་དང་ཤེས་རབ་ཟེར། སྟོང་གཞི་ཟེར་བ་དང་། སྟོང་གཞི་ཞེན་པའི་རླུང་འོད་ཟེར་ལྔ་སྟེ། སྟོང་གཞི་ནི་སྟོང་པ་ཉིད་ཟེར་བ་དང་། ཞེན་པའི་རླུང་དེ་འོད་ཟེར་ལྔ་དེ་ར་སྟོང་གཞི། དེ་ད་སྟོང་པ་ཉིད་དེ་ལ་ཅི་དང་ནི་སྔགས་ཀྱི་ལོ་དེ་རེ་ཟེར་ར། སྟོང་པ་ཤིན་ཏུ་སྟོང་པ། སྟོང་པ་ཆེན་པོ། འོད་ཟེར་ཐམས་ཅད་སྟོང་པ། འོ་དེ་རེ་ཅི་ཟེར་ད་དེ་ལ་ནི་གི་སྣང་བ་ཀ་ལ་མ་དང་དེ་ཚོ་ལ་བ་བྱ་ཡ་ཡོད་རེད། ད་དེ་ཚོ་ལ་དེ་རིང་རེ་རེ་བྱས་ནས་འདི་འདྲ་ཡོད། ད་དེ་ཚོ་རེ་རེ་ནས་ཤོད་ནས་དེ་འདྲ་མང་ཆགས་རེད། ཡང་དག་བཞི་དང་དེ་ཚོ་གང་ག་དེ་མི་འདུག་རྩ་བའི་རྣལ་འབྱོར་དེ་ཚོ་ཡོད། ད་རྩ་གནས་ཚུལ་ན་འདི་ཚོ་ཀློག་ཏུ་རག་དེ། ཁྱོད་ཚོ་འདི་ཧ་གོ་ར་དེ་འདྲ་འདི་འདུག་དུང་དཀར་འདི། 645་དེ་འདུག་ཁང་རེ་བརྒྱ་ཅི་ཙམ་བྱས། རྩ་བའི་རྣམ་གཞག་ལས་འདི་རྩ་རྣམ་གཞག་དེ་ཡིན་ཟེར། གང་ནས་འགྲོ་ས་ཡིན་ཟེར། ང་ལ་འདི་གང་འདི་བྱས། ལུས་ཀྱི་གནས་ཚད་ཟེར་འདི་ག་དུས་ཡིན་ཟེར། ད་ལྟ་འདི་ང་ག་དུས་འདི་རེད་ད། རྩ་གྲངས་ཀ་དང་ཚིག་གང་འདི་ན་ཡོད་རེད། པཎྜི་ཏ་འདི་ན་གསུངས་འདུག་ལེ། གནས་པ་རྩ་ཡི་རྣམ་གཞག་ཟེར་ཏེ་འདི་ན་འདུག་ཟེར། རྩ་རླུང་ག་ས་ད་གི། ལུས་ལ་ཡང་ནི་ག་རེ། རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུངས་འདུག་བ། ད་ལུས་རགས་པ་དེ་ང་རང་ཚོས་ཧ་གོ་རེད་ད་ན་དེ། ས་ཆུ་མེ་རླུང་ཁམས་ལས་གྲུབ་པའི་ཡོངས་གྲགས་ཀྱི་ལུས་ང་རང་ཚོ་ལུས་དེ་རེད། དེ་ལ་ནི་ག་རེ་ལུས་རགས་པ་ལབ་རེད། ལུས་ཕྲ་བ་དེ་ག་རེ་ཟེར་ན་རླུང་ལ་གནས་པའི་རྩ་རླུང་ཐིག་ལེ་རྣམས་དེ་ཚོ་ལ་ལུས་ཕྲ་བ་ཟེར་གི་རེད་ད། ང་རང་ཚོ་ལུས་ལ་འབྱུང་བཞི་གང་ལ་བརྟེན་ནས་གྲུབ་བཞག་གི་ཤ་ཁྲག་གི་ལུས། འདུས་བྱས་ལ་བརྟེན་ནས་གྲུབ་བཞག་གི་ལུས་དེ་ལུས་རགས་པ་རེད། ལུས་རགས་པ་དེ་ལ་གནས་ནས་ནི་ག་རེ། རྩ་རླུང་ཐིག་ལེ། རྩ་དང་རླུང་དང་ཐིག་ལེ་གནས་ཚུལ་གྱི་འདུག་བ། འོ་དེ་ནི་ག་རེ། ལུས་ཕྲ་བ་རེད། ད་ལུས་ཤིན་ཏུ་ཕྲ་བ་དེ་ག་རེ་ཟེར་ན་སྟོང་གཞི་ཞེན་པར་གྱུར་པའི་རླུང་། གཉུག་མ་ཉིད་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཞེན་པར་གྱུར་པའི་རླུང་ཟེར་རེད། རླུང་། གཉུག་མའི་སེམས་ཀྱི་ཞེན་པར་གྱུར་པའི་རླུང་ཟེར་གྱི་ཡོད། འོ་དེ་ནི་ག་རེ། ཤིན་ཏུ་ཕྲ་བ་དེ་རེད། ལུས་ཤིན་ཏུ་ཕྲ་བ་དེ་རེད། ལུས་ཤིན་ཏུ་ཕྲ་བ་དེ་དེ་རེད། ལུས་ཤིན་ཏུ་ཕྲ་བ་ཟེར། འོ་ད་དེ་ཚོ་འདི་ཚོ་འདུག་བ་དེ། དེ་ནས་སེམས་ལ་ནི་ག་རེ། སེམས་ལ་ཡང་གཅིག་པ་རེད་བ། རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུངས་ཡོད་རེད། སེམས་རགས་པ་དེ་ང་ཚོའི་སྒོ་ལྔའི་དབང་ཤེས་དེ་རེད། སྒོ་ལྔའི་དབང་ཤེས་སེམས་རགས་པ་རེད། སེམས་ཕྲ་བ་དེ་རྩ་ཉོན་20། ཉེ་ཉོན་20་ལ་སོགས་པ། ཀུན་རྟོག་80་ཟེར་གྱི་འདུག་བ། ཀུན་རྟོག་80། ཀུན་རྟོག་80་གི་འོ། དང་མཚུངས་ལྡན་དུ་གྱུར་པའི་སེམས་དེ་ཚོ་ལ་ནི་ག་རེ། ཀུན་རྟོག་80་དང་མཚུངས་ལྡན་དུ་གྱུར་པའི་སེམས་དེ་ཚོ་ལ། ཕྲ་བ་ཟེར་རེད། ད་ཀུན་རྟོག་80་གི་རྣམ་གཞག་དེ་ཚོ་ལྟར་ན་རེ་རེ་བཞིན་དཔྱད་ཚུལ་དང་ཚུལ་གང་ག་དེ་ནས་ཡོད་རེད། རྒྱུད་སྡེ་ཕྱི་ནང་གི་འོག་དེ་ལ་མཉམ་དུ་སྦྱར་འདུག་བ། འཇུག་བྱེད་ཀྱི་དཔྱད་ཚུལ་ཅིག་འདུག་བ། འོ་དེ་ལྟར་དེ་ནས་ཡོད་རེད། ཀུན་རྟོག་80་ལབ་ར། འོ་ཀུན་རྟོག་80་སོ། འོ་དེ་ནས་ཡོད་རེད། དེ་ལྟར་བ་ད་ག་ན་བ་དེ་སྲིད་བ་ད། ག་ས། སེམས་ཕྲ་བ་ཤིན་ཏུ་ཕྲ་བ་དེ། སེམས་ཕྲ་བ་དེ་ད་ལྟ་དེ་རེད་ལ་ཡིན་པ་ག་ས། རྩ་ཉོན་20། ཉེ་ཉོན་20། རང་བཞིན་ཀུན་རྟོག་80་ཟེར་གྱི་ཡོད་རེད། ཀུན་རྟོག་80། འོ་དེ་མཚུངས་ལྡན་དུ་གྱུར་པའི་སེམས་དེ་ཚོ་ལ་སེམས་ཕྲ་བ་ཟེར། ད་སེམས་ཤིན་ཏུ་ཕྲ་བ་དེ་ག་རེ་ཟེར་ན་ན། སྟོང་གཞིའི་ངོ་བོར་གྱུར་པའི་སེམས་དེ་རེད་ད། ད་གི། སྟོང་གཞི་ཞེན་པར་གྱུར་པའི་རླུང་དེ་ལུས་ཕྲ་བ་ཤིན་ཏུ་ཕྲ་བ་ར། དེ་ལ་བརྟེན་གནས་པའི་སེམས་དེ་ལ། རླུང་དང་སེམས་ལྷན་ཅིག་ཏུ་གནས་ར། འོ་དེ་ལྷན་ཅིག་ཏུ་གནས་ཏེ་སེམས་ཀྱི་སེམས་དེ་ལ་ནི་ག་རེ་ཤིན་ཏུ་ཕྲ་བའི་སེམས་ཟེར་གྱི་རེད། འོ་ས་ཤིན་ཏུ་ཕྲ་བའི་སེམས་དེ་དེ་རེད། ཤིན་ཏུ་ཕྲ་བའི་དེ། ད་ལུས་སེམས་ཐུན་མོང་བ་ལ་རགས་པ་དང་ཕྲ་བ་གཉིས། ལུས་སེམས་ཐུན་མོང་བ་རགས་པ་ནི་ལུས་སེམས་ཚོགས་པ་དེ་ཙམ་དེ་རེད་ཟེར་བ། ད་དེ་འདི་ནི་ཁྱད་པར་དེ་ཕྱེ་འདུག་བ། ལུས་སེམས་གཉིས་ཐུན་མོང་བ་ལ་ནི་ག་རེ། ཐུན་མོང་བ་ལ་རགས་པ་དང་ཕྲ་བ་གཉིས་རེད་བ། ལུས་སེམས་ཐུན་མོང་བ་རགས་པ་དེ་ད་ལྟ་གི་ལུས་དང་སེམས་ཚོགས་པའི་ཚོགས་པ་ཅིག་འདུག་བ། ཚོགས་པ་ཙམ་དེ་རེད་ཟེར་བ། ལུས་སེམས་ཐུན་མོང་བ་ཕྲ་བ་ནི་འཁོར་འདས་ཀུན་གྱི་གཞིར་གྱུར་པའི་ཤིན་ཏུ་ཕྲ་བའི་རླུང་སེམས་དེ་རེད་ཟེར་བ། འཁོར་བ་དང་། འཁོར་འདས་ཀུན་གྱི་རེད་བ། གཞི་རྩ་བར་གྱུར་པ་དེ་ག་རེ་ཟེར་ན་རླུང་སེམས་གཉིས་དེ་རེད། རླུང་སེམས་འཁོར་བའི། འཁོར་འདས་ཀྱི་གཞི་རྩ་རེད་ཟེར་གི་ར། འཁོར་བའི་རྩ་བ་ཡང་རླུང་སེམས་བྱེད་དགོས་རེད། མྱང་འདས་ཐོབ་འཁོར་བ་ལས་གྲོལ་བར་བྱེད་པའི་གཞི་རྩ་བ་འདྲ་བ་ལྟ་བུ་དེ་ཡང་ནི་ག་རེ་རླུང་སེམས་གཉིས་བྱེད་དགོས་གི་ད། དེ་སོང་ཙང་ནི་ག་རེ། འཁོར་འདས་གཉིས་ཀྱི་གཞིར་གྱུར་པའི་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་ཡོད་དང་རླུང་དང་སེམས་ཀྱི་འོ་དེ་ནི་ག་རེ། ངོ་བོ་གཅིག་པ་དེ་ག་རེ་རེད་ཟེར་ན། ལུས་སེམས་ཐུན་མོང་བ་ཕྲ་བ་དེ་རེད། ལུས་སེམས་ཐུན་མོང་བ། ལུས་སེམས་ཐུན་མོང་བ་ཟེར་བ་དང་། ཡང་གཉུག་མའི་ལུས་ཞེས་པ་དེ་ཡང་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་རླུང་དེ་ཡིན་པར་སེམས་སོ་ཟེར་བ་དེ། ད་ང་ཚོས་ནམ་རྒྱུན་གཉུག་མའི་སེམས་དང་གཉུག་མའི་ལུས་ཟེར་གི་ར། ཐོག་མ་མེད་པ་དང་རང་ཆས་སུ་ཡོད་དེ་གཉུག་མའི། འོ་དེ་གཉུག་མའི་སེམས་ཟེར་བ་དང་གཉུག་མའི་ལུས་ཟེར་དེ་འདྲ་ལབ་ཀྱི་རེད། དེ་ལབ་ཡོང་དུས། སེམས་དེ་ད་ལྟ་དེ་འདུག་ག་ས། འཁོར་འདས་ཀུན་གྱི་གཞི་རྩར་གྱུར་པའི་རླུང་སེམས་གཉིས་ངོ་བོ་གཅིག་རེད་ལབ་ཀྱི་འདུག་ལྡོག་པའི་སྒོ་ནས་ནི་ཕྱེ་ཡག་གི་རླུང་དེ་ལུས་རེད། སེམས་དེ་ད་དབུ་དེ་རེད། རླུང་སེམས་ཟེར་ན་གཉུག་མའི་ལུས་དང་གཉུག་མའི་སེམས་ཟེར་ན། གཉུག་མའི་ལུས་དེ་ག་རེ་བཞག་ལབ་ན་ཁོ་སེམས་ཤིན་ཏུ་ཕྲ་བའི་ཞེན་པར་གྱུར་པའི་རླུང་ཅིག་ཡོད་ར། སེམས་ཤིན་ཏུ་ཕྲ་བའི་ཞེན་པར་གྱུར་པའི་རླུང་ཅིག་ཡོད་རེད། འོ་དེ་རེད། དུས་སུ་ལབ་ན་འགྲིག་རེད། ཡང་མེད་ན་ནི་གཉུག་མའི་སེམས་ཀྱི་ཞེན་པར་གྱུར་པའི་རླུང་དེ་དེ་རེད་ད། སེམས། ག་ས་རླུང་དེ་ལུས་བྱས། ཨ་ནི་སེམས་དེ། གཉུག་མའི་སེམས་ཀྱི་ཞེན་པར་གྱུར་པའི་རླུང་དེ། ཕྲ་བའི་ལུས་དེ་རེད། ལུས་ཟེར་ན་སོ་ཀོ། འོ་དེ་རེད་ད། ད་དེ་ལ་ག་ས་ཁ་ས་དེ་བྱས་ན། སྐབས་དེ་རག་མི་འདུག་དེ། ཨ་ལས་འདི་ཚོ་ཡག་པོ་ལྟ་དགོས་ར། འདི་ཚོ་ཡག་པོ་ལྟ་ར། དེ་ནས་ཤེས་ཡ་དེ་ལྟ། མངོན་སུམ་གཉིས་པོ་དེ། འོ་དེ། འགྲོ་མགོན་ཕག་མོ་གྲུ་པའི་ས་ཆ་དོ། འགྲོ་མགོན་ཕག་མོ་གྲུ་པའི་ས་དེ་གི། ཕག་མོ་གྲུ་པ་ས་ཆ་དོ་བོད་ལ། འོ་དེ་སྐད་གྲགས་ཆེན་པོ་དེ་རྒྱལ་བ་ཀརྨ་པ། ཀརྨ་པ་དུས་གསུམ་མཁྱེན་པ་ལ་འཁོར་ས་གང་ལ་ངོས་འཛིན་ཞུས་པ་ཟེར་བ་དེ་སྐད་ཆ་དེ་དྲི་བ་དེ་དྲིས་ཟེར། དྲི་བ་དེ་དྲིས་ནས། ཀརྨ་པ་དུས་གསུམ་མཁྱེན་པ་ལ་འཁོར་ས་གང་ལ་ངོས་འཛིན། ད་སྔགས་ཀྱི་ལུགས་ལ་འཁོར་བའི་རྩ་བ། འཁོར་རྩ། གང་ལ་འཇོག་ངོས་འཛིན། གང་ས་གང་ལ་ངོས་འཛིན་དྲིས་པ། ཐུགས་ཚིམ་པའི་ལན་མ་བྱུང་སོང་ཟེར་བ་དང་ཁོ་རང་འདོད་པ་ཁེངས་ཅིག་ལན་ཅིག་རྒྱག་རྒྱག་ཡིན་ཟེར་ལན་དེ་ཁོ་རང་འདོད་པ་ཁེངས་མ་སོང་གསུངས་འདུག་ཡང་ཕྱྭ་པ་ཆོས་ཀྱི་སེང་གེ་ལ་དྲིས་པར། ག་ས། འགྲོ་མགོན་ཕག་མོ་གྲུ་པས། འགྲོ་མགོན་ཕག་མོ་གྲུ་པ་ལ་ཇི་ལྟ་བ་འགྲོ་མགོན་ཕག་མོ་གྲུ་པ། འོ་དེ། འོ་དེ་གི་རྒྱལ་བ་ཀརྨ་པ་དུས་གསུམ་མཁྱེན་པ་ལ་འཁོར་བའི་རྩ་བ་ག་ལ་ངོས་འཛིན་བྱེད་དགོས་རེད། སྐད་ཆ་དྲིས་ཡིན་ནི། ཁོ་རང་འདོད་པ་ཁེངས་ལན་ཅིག་ལན་ཅིག་རྒྱག་ཏུ་བྱས་ཟེར་ལན་དེ་ག་རེ་རྒྱག་འདི་ནི་མི་འདུག་ལ། འདོད་པ་ཅིག་བྱུང་། བྱུང་མ་སོང་གསུངས་འདུག་ཡིན་ན་ཕྱྭ་པ་ཆོས་ཀྱི་སེང་གེ་ལ་དྲིས་པ། ཐོག་མེད་མ་རིག་པ་འཇུག་གསུངས་པས། ཕྱྭ་པ་ཆོས་ཀྱི་སེང་གེ་ལ་སྐད་ཆ་དྲིས་ཏེ། འཁོར་འདས་ཀྱི་རྩ་བ། འཁོར་བའི་རྩ་བ་དེ་ག་རེ་རེད་ལབ་ན། ཐོག་མར་ཡན་ལག་དང་པོའི་ཐོག་མར་མ་རིག་པ་རེད་ལབ་ཟེར། དེ་ཙམ་གྱིས་མ་ཕན། སེམས་ལ་མ་ཕན་ཟེར། སེམས་ལ་ཕན་པོ་ཅིག་མ་བྱུང་གསུངས་དང་། ཡང་ས་སྐྱ་པཎ་ཆེན་ལ་དྲིས་པ། ཐ་མལ་གྱི་སྣང་ཞེན་དང་དེ་ལྟར་འཛིན་པའི་བློ་འཇུག་གསུངས་པས་ཀྱང་གོ་རྒྱུ་ཁྱད་པར་བ་ཞིག་མ་བྱུང་གསུངས། ར། ས་སྐྱ་པཎ་ཆེན་ལ་སྐད་ཆ་དྲི་བ་དྲིས་ཡིན། ཡིན་ན་ཡང་ནི་ཐ་མལ་གྱི་ད་ཁོའི་འཁོར་འདས་ཀྱི་གཞི་རྩ་ག་རེ་ཟེར་ན་ཐ་མལ་གྱི་ད་སྣང་ཞེན་དང་དེ་ལྟར་འཛིན་པའི་བློ་དེ་རེད། འོ་དེ་གསུངས་སོང་། ཡིན་ན་དེ་ཙམ་གྱིས་ནི་གོ་རྒྱུ་ཆེ་མ་བྱུང་། ཕྱིས་སུ་མཉམ་མེད་དྭགས་པོ་ལྷ་རྗེ་ཡོད་ར་ད། མཉམ་མེད་དྭགས་པོ་ལྷ་རྗེ། མཉམ་མེད་དྭགས་པོ་ལྷ་རྗེ་སྐད་གྲགས་ཆེ་བོ་ཞིག་དེ་ལ་སྐད་ཆ་དྲིས་ཡིན་ཟེར་ཏེ་དེ་ལས་སླ་པོ་རེད་གསུངས་སོང་། འཁོར་བའི་རྩ་བ་ལས་སླ་པོ་རེད་ཟེར་ར། འཁོར་བའི་རྩ་བ་ལས་སླ་པོ་ཞིག་རེད་དེ། ད་ལྟ་ངེད་ཚོ་གི་སྣང་བ་འདི་ཚོ་དགག་བྱ་ཡིན་མིན་གསུངས་པས། གོ་བ་རྒྱ་ཆེན་པོ་ཞིག་ཤར་བ་གསུངས་ཏེ་དོན་བསྟུན་ནས་གོ་རྒྱུ་ཆེན་པོ་ཡོད་པ་འདུག་ཟེར་ཏེ། ད་ལྟ་ང་རང་ཚོ་གི་ནི་ག་རེ་ང་ཚོ་གི་སྣང་བ་ཅིག་འདུག་ཨ། ང་ཚོ་གི་སྣང་བ་འདི་རེད་དེ་དགག་དགོས་རེད་ཟེར། སྣང་བ་འདི་རེད་དེ་ཚོ་དགག་བྱ་ཡིན་པ་གསུངས་པས་གོ་རྒྱུ་ཆེན་པོ་འདུག་གསུངས་ཏེ། འོ་ད་དེ་ཚོ་ལྟ་བར་ཏེ། དེ་དང་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཀྱང་ནི་ག་རེ། རང་ཅག་རྣམས་ཀྱི་སྣང་བ་འདི་ཐམས་ཅད་སྟོང་པ་ཉིད་ཀྱི་དགག་བྱ་རེད་གསུངས་ར་ཡང་ཁོང་ལ། སྟོང་པ་ཉིད་ཀྱི་དགག་བྱ་རེད། དེ་ནང་བཞིན་ལྕང་སྐྱ་རོལ་པའི་རྡོ་རྗེ་གིས་ལྟ་བའི་དབུ་མའི་ངོས་འཛིན་དང་འདི་ན་དེ་ནང་བཞིན་གསུངས་ཡོད་ར། ད་ལྟ་ང་རང་གི་ཚོ་གི་སྣང་བ་དེ་ལེན་ལེན་དེ་དེའི་བཞག་ནས་དེ་ལས་གཞན་པའི་དགག་བྱ་རང་བཞིན་གྱིས་འཚོལ་བསྡད་ཀྱི་འདུག་དེ། དགག་བྱ་ངོ་མ་དེ་དེ་རེད་ཟེར། ང་རང་ཚོ་གི་ནི་སྣང་བ་དེ། ག་རེ་བྱས་དེ་རེད། སྣང་བ་དེ་གི་ཕུང་དེ་རེད་ཡ། ཡོང་ས། ཨོ་དེ་བྱས་དེ་རེད། ཡིན་ནའི་ད་དེ་གསུངས་ཡོང་དུས། ད་རྟགས་གསལ་བཏང་མཁན་དེ་རྟགས་གསལ་བཏང་གི་རེད་བ། ཚིག་གི་སྟེང་ནས་མི་འགྲིག་མོད་ཀྱང་ཟེར་བ་དེ། ཚིག་གི་སྟེང་ནས་རྟགས་གསལ་བཏང་སོང་ན་ནི་ག་རེ། སྣང་བ་ཐམས་ཅད་ག་རེ་ཆགས་འགྲོ་བ་དེ། དགག་བྱ་ཆགས་འགྲོ་བ་རེད། ཚིག་གི་སྟེང་ནས་མི་འགྲིག་མོད་ཀྱང་དོན་གྱི་སྟེང་ནས་དཔྱོད་ན་ཟབ་གནད་བསམ་གྱིས་མི་ཁྱབ་པ་འདུག་ཟེར་བ་དེ་ལ། དེ་ལ་ནི་དོན་གྱི་སྟེང་ནས་དཔྱོད་ན། ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེ་གིས་ད་ལྟ་དེ་ལྟ་བའི་དབུ་མའི་ངོས་འཛིན་དེ་དང་དེའི་འགྲེལ་པ་དང་ཚིག་གང་ཡོད་ར། དེ་ནི་དེ་གསུངས་དང་དེ། ད་ལྟ་ང་རང་ཚོ་ལ་སྣང་དེ་ཡ་ནི་སྣང་བ་ལིང་ལིང་ཅིག་འདུག་བ། སྣང་བ་ལིང་ལིང་དེ་དེའི་ཤ་དགག་བྱ་རང་བཞིན་ཞིག་ དགག་བྱ་ཟེར་ན་ནི་དབུ་མའི་ལྟ་བའི་དགག་བྱ་ལ་དེ་མགོ་ལ་ཧྲག་གོ་ཡོད་ངེས་ཟེར་དེ་ཞུ་ན་ཟ་བོ་དེ་ཚེ་ནི་འདི་ཅིག་སྤྱོད་པ་བྱེད་ཀྱི་རེད་དེ་གད་མོ་ཤོར་ཡ་ནི་རེད་ཟེར་ར། ཡང་ཟེར། འོ་དེ་ནང་བཞིན་ཟེར་ན་ཡང་ཟེར། ད་ལྟ་སྣང་བ་དེ་རེད་ཟེར། བྱས་ཙང་ད་ལྟ་འདི་ལ་དྭགས་པོ་ལྷ་རྗེ་ལ་སྐད་ཆ་དྲིས་དུས་དེ་ལས་སླ་པོ་རེད་ཟེར། ག་རེ་རེད་ཟེར་ན་ང་ཚོ་གི་སྣང་བ་འདི་རེད་ཟེར། དགག་བྱ། དེ་རེད། དེ་ལ་ནི་ག་རེ་གོ་རྒྱུ་ཆེན་པོ་ཞིག་འདུག་གསུངས་ཏེ། འོ་དེ་ཚོ་ད་དེ་ཚོ་ལ་ལྟ་ད་ར་དེ་ཚོ་ལྟ། དེ་འདྲའི་ཟེར་བ་ད་དེ་ལ་ཡིན་དུས་ད་ལྟ་དེ་རེད་ད་ག་རེ་ཟེར། ཕྲ་བ་དེ་དེ་རེད། གཉུག་མའི་ལུས་ཟེར་བ་དེ། གཉུག་མ་ལྷན་ཅིག་སྐྱེས་པའི། གཉུག་མའི་སེམས་ཀྱི་ཞེན་པར་གྱུར་པའི་རླུང་དེ་རེད། ཡང་འོ་སོ་དེ་ལ་ག་ས། ལུས་ཕྲ་བ་སོགས་ལུས་སེམས་ཐུན་མོང་ནང་ནས་ལུས་ཕྲ་བ་དེ་དེ་ཆགས་སོང་། འོ་དེ་བྱས་ད་དེ་ཡན་ཆད་དེ་ལྟ་ར་དེ་འདི་ནི། ཀླུ་སྒྲུབ་པཎྜི་ཏ་དེ། དཔེ་ཆ་འདུག་དེ་འདི་ངས་འཕྲོད་བསྟེན་ལ་པར་བྱས་རྒྱུ་ལ། འཕྲོད་བསྟེན་པ་ཅིག་འདུག་ཅེས། ཁྱེད་གཉིས་པ་ནས་ཁོང་གི་དང་མི་ཚ། ཡག་པོ་ར་དེ། པདྨ་དཀོན་མཆོག་རྒྱལ་མཚན། གུ་ཤྲི་རི་ཆོས་རྗེ་བློ་བཟང་ལྷུན་གྲུབ་ཟེར་ཏེ། པདྨ་པཎྜི་ཏ་ཡིན་ན་དེ་འདྲ་མཉམ་དུ་ཡོད་རེད། གུ་ཤྲི་རི་དེ་འདྲ་དེ་རེད། པཎྜི་ཏ་ལྷུན་གྲུབ་ཟེར་ཏེ་དེ་གོ་བདེ་པོ་ཞུ་བ་ཟེར་དེ་རེད། འོ་དེ་རེད། ད་དེ་ལ་ལས་ད་ལྟ་དེ་ག་ཟེར་ཏེ། གནས་པ་རྩ་བཤད་པ་ལ་དེ་དག་ལ་རྫོགས་རིམ་གྱི་སྐབས་འདིར་བཤད་པ་གལ་ཆེ་བ་རྩ་རླུང་ཐིག་ལེ་གསུམ་ཡིན་པས་དེ་གསུམ་གྱི་རྣམ་གཞག་བཤད་པ་ལ་གནས་པ་རྩ་དང་གཡོ་བ་རླུང་དང་བཀོད་པ་ཐིག་ལེ་གསུམ་ཟེར། དང་པོ་རྩ་ཡི་རྣམ་གཞག་ལ་ནི་དང་པོ་རྩ་ཆགས་ཚུལ། ད་རྩ་ཆགས་ཚུལ་གྱི་སྐོར་ར། དང་པོ་རྩ་ཆགས་ཚུལ་གྱི་སྐོར་རེད། རྩ་ཆགས་ཚུལ་དེ་ག་རེ་ཟེར་ན་ཐོག་མ་སྙིང་གའི་ཐད་ཀྱི་ད་རྩ་རོ་མ་དང་རྐྱང་མ་དབུ་མ་གསུམ་ཟེར་རེད། ད་ལྟ་ད་གི་དེ་འདུག་བ། རྩ་དབུ་མ་དང་རོ་མ་རྐྱང་མ་གསུམ། ད་དེ་ལ་ནི་གཡས་གཡོན་འདུས་བྱས་ནས་རྩ་དབུ་མ་དེ་ལ་ནི་ག་རེ་མདུད་པ་སྤྲོད་བྱས་ཡོད། དང་པོ་དེ་རྩ་དང་པོ་གསུམ་དེ་ཆགས་ཡོང་བ་རེད། ད་དེ་ལ་ལས་ཀྱི་མང་པོ་ཡོད་རེད། རྩ་བ་གསུམ་བྱས། ཤར་གྱི་སྲུང་འཁོར་མ་དང་ལྷོ་ཡི་མདུད་མ་སྟེ། རྩ་ལྔ་ཐོག་མ་ཆགས་ཟེར། སྙིང་གར་ཐོག་མ་ཆགས་པའི་རྩ་ལྔ་ཟེར་དེ་ལ། སྙིང་གར་ཐོག་མ་ཆགས་པའི་རྩ་ལྔ་ཟེར་དེ། རྩ་དབུ་མ་རོ་མ་རྐྱང་མ་གསུམ་གྱི་ར། དེ་གང་ལ་ནི་ག་རེ་ཤར་གྱི་སྲུང་འཁོར་མ་དང་ལྷོའི་མདུད་མ་སྟེ། དེ་ལ་རྩ། སྙིང་གར་ལ་ནི་ག་རེ་ཐོག་མ་ཆགས་པ་ཟེར། དེའི་རྗེས་ནུབ་ཀྱི་ཕྱེད་མ་བྱང་གི་གཏུམ་མོ། དབུ་མ་དང་ལྷན་དུ་གནས་པའི་མདུད་འགྲོལ་མ་ཆགས། མདུད་འགྲོལ་མ་ཆགས་ཟེར། མདུད་འགྲོལ་མ་ཟེར་མཁན་དེ་ཆགས་ཡོང་གི་རེད་ཟེར་བ་དེ། དང་པོ་རྩ་ལྔ་དེ་ཆགས་ཀྱི་རེད་བ། རྩ་ལྔ་ཆགས་དེའི་རྗེས་ལ་ནི་ག་རེ་ད་ནུབ་ཀྱི་ཕྱེད་མ། ད་མིང་བཏགས་སྟངས་ར་ནུབ་ཀྱི་ཕྱེད་མ་བྱང་གི་གཏུམ་མོ། གཏུམ་མོ་བཅས། དབུ་མ་དང་ལྷན་དུ་གནས་པའི་མདུད་འགྲོལ་མ་ཟེར་དེ་ཆགས་རེད་ཟེར་བ་དེ། དེ་ནས་རྩ་ལྔ་སྔ་མ་གསུམ་དང་ཕྱི་མ་ལྔ་འདི་རྗེས་ལ་ཟེར། ད་རྩ་བརྒྱད་ཆགས་ཀྱི་འདུག་བ། རྩ་བརྒྱད་ཆགས་ཀྱི་རེད། འདི་ལ་ག་ལ་ག་རེ་ཟེར་ན་སྙིང་གར་ཐོག་མ་ཆགས་པའི་རྩ་བརྒྱད་ཟེར། དང་པོ་མིའི་སྙིང་གར་ལ་ནི་ག་རེ་ཐོག་མ་ཆགས་པའི་རྩ་བརྒྱད། སྙིང་གར་ཐོག་མ་ཆགས་པའི་རྩ་བརྒྱད་དང་རྩ་འདབ་བརྒྱད་ཟེར་གྱི་ཡོད་རེད། འདི་ཁ་ཁ་རེད་ཡག་པོ། ད་ལྟ་དེ་སྙིང་གར་ལ་ནི་ག་རེ་ཐོག་མ་ཆགས་པའི་རྩ་བརྒྱད་ལ། རྩ་བརྒྱད་དེ་ལས་རིམ་གྱིས་གནས་24རྩ་དང་། རྩ་ཕྲན་72། རྩ་72000རིམ་པ་བཞིན་དུ་གྱེས་པ་ཡིན་ནོ་ཟེར་བ་དེ། སྙིང་གར་ཐོག་མ་ཆགས་པའི་རྩ་བརྒྱད་འདུག་བ། རྩ་བརྒྱད་པོ་དེ་ལས་ནི་ག་རིམ་པ་བཞིན་དུ་ད་རྩ་བརྒྱད་ནས་ནི་ག་རེ་24གི་རྩ་དང་རྩ་ཕྲན་72། དེ་རེ་ལ་ནི་ག་རེ་རྩ་སྟོང་སྟོང་དུ་གྱེས་པས་72000ཟེར་ར། འོ་དེ་འདྲ་ཅིག་གྱེས་པ་རེད་ཟེར་བ་དང་། ད་72000དེ་དག་གི་ནང་ནས་གཙོ་བོ་ནི་120ཟེར། རྩ་དེ་120རེད། དེ་རེད་ཟེར་བ། ད་སྤྱིར་བཏང་རྩ་མདུད་དེ་ཚོ་རྩི་དུས་དེ་དུས་ཡོད་རེད་ག་ས། 72000རེད། རྩ་མདུད་ག་ཚོད་ཆགས་སོང་ད་ལྟ། རྩ་ཕྲན་72རེད་བ། རྩ་བརྒྱད་དེ་ལས་རིམ་གྱིས་ནི་ག་རེ། རྩ་20། 20བྱས། རྩ་24བྱས། 24དེ་ལས། རྩ་བརྒྱད་ག་ཚོད་ཅིག་ཕྱེ་བ་རེད། དེ་རྗེས་དེ་རྩ་ཕྲན་20། དེ་ལ་རྩ་ཕྲན་བུ་ཕྲན་བུ་དེ་འདྲ་ཡིན་ནི་ག་རེ་རྩ་72རེད། 72པོ་རེ་རེ་ལ་ཡང་རྩ་འདབ་ཡང་ནི་ག་རེ་རྩ་འདབ་སྟོང་ཕྲག་རེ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 ་བྱས་ཡོང་། དེ་བྱེད་དུས་དེ་ལ་ནི་ག་རེ་རྩ་72000ཟེར། རྩ་72000དེ་འདྲ་ཅིག་ཡོང་གི་རེད་ཟེར་བ་དང་། དེའི་ནང་ནས་གཙོ་བོ་དེ་20་བྱས་ག་ས། གཙོ་བོ་ནི་120། དེའི་ནང་ནས་120་དེ་གཙོ་བོ་རེད་ཟེར་བ་དང་། 24་ཆགས་ཀྱི་འདུག་བ། 24་གི་སྟེང་ལ་72་བྱས། 100་བྱས། 120་ཡོད་རེད། ད་དེ་ལ་ནི་ག་རེ། དེའི་ནང་ནས་ཀྱང་གཙོ་བོ་24་དེ་རེད་ཟེར། དེའི་ནང་ནས་ཀྱང་གཙོ་བོ་ནི་དབུ་མ་རོ་མ་རྐྱང་མ་གསུམ་དེ་རེད་ད། དེ་གསུམ་ལས་གཙོ་བོ་ནི་དབུ་མ་ཡིན་པར་སྡོམ་འབྱུང་ལས་གསུངས་སོ་ཟེར་བ་དེ། རྒྱུད་སྡོམ་འབྱུང་གི་སྐབས་སུ་ད་གཙོ་བོ་དེ་རྩ་དབུ་མ་རེད་བ། རྩ་དབུ་མ་དེ་རེད་ཟེར་བ་དང་ཡང་དེ་གསུམ་པ་བསྡུས་ན་ཟེར་བ་ད། 120་དེ་གཙོ་བོ་བྱས། དེའི་ནང་ནས་ཀྱང་24་དེ་གཙོ་བོ་རེད། དེའི་ནང་ནས་ཀྱང་ནི་ག་24་ནང་ནས་ཀྱང་རྩ་རོ་མ་རྐྱང་མ་གསུམ། གཉིས་ཀ་ཆ་ཐོག་མ་ཆགས་པའི་རྩ་གསུམ་དེ་གཙོ་བོ་བྱས། དེ་གསུམ་ནས་ཀྱང་གཙོ་བོ་དེ་ད་རྩ་དབུ་མ་དེ་རེད་གསུངས། དེ་ལ་དབུ་མ་ནི་བྱས་ད། རྩ་དབུ་མ་ཟེར་མཁན་དེ། ཤས་ཆེར་ཁུ་ཁྲག་དང་སེམས་དང་མོས་པ་དང་སྒྲ་གཅན་བབས་པའི་ཕྱིར་སེམས་ཀྱི་དང་མོས་པའི་དང་བཅས་སྒྲ་གཅན་གྱི་དང་མ་ནིང་གི་རྩ་ཞེས་བྱ་བ་མན་སྙེ་ལས་གསུངས་སོ་གསུངས། རྩ་དབུ་མའི་གི་ད་དེ་དེ་ར་ག་སོང་ར། མིང་གི་རྣམ་གྲངས་སོ་ཅིག་རྩ་དབུ་མ་ཁོ་རང་ལ་ནི་གི་མིང་བཏགས་སྟངས་དེ་བྱས་ན་ཤས་ཆེར་ཁུ་ཁྲག་དང་སེམས་དང་མོས་པ་དང་སྒྲ་གཅན་བབས་པའི་ཕྱིར་ན། སེམས་ཀྱི་རྩ། མོས་པའི་རྩ། སྒྲ་གཅན་གྱི་རྩ། མ་ནིང་གི་རྩ། དེ་འདྲའི་ལབ་ཀྱི་རེད་ཟེར་གོ་སོང་། ཁོ་ཡང་དེ་ག་ར་རྩ་དབུ་མའི་མིང་རེད། དེ་ག་ར་ག་བ་བཤད་ཡ་རེད་ཟེར་ན། མན་སྙེ་ལས་བཤད་ཡ་རེད་ཟེར། རྒྱུད་མན་སྙེ་ལས། རོ་མ་ནི་ཁུ་བ་ཅུང་ཟད་དང་ཤས་ཆེར་ངག་དང་རྡུལ་དང་། ཉི་མ་བབས་པའི་ངག་གི་དང་རྡུལ་གྱི་དང་ཉི་མའི་དང་ཤེས་རབ་ཀྱི་རྩ་ཟེར་ལབ་ཀྱི་རེད་ཟེར་བ་དེ། རྩ་རོ་མ་དེ་ལ། རྩ་རོ་མ་དེ་རེད་བ། རྩ་རོ་མ་དེ་ལ་ཁུ་བ་ཅུང་ཟད་དང་ཤས་ཆེ་བ་ངག་དང་རྡུལ་དང་ཉི་མ་བབས་པས་ན་ངག་གི་རྩ། རྡུལ་གྱི་རྩ། ཉི་མའི་རྩ། ཤེས་རབ་ཀྱི་རྩ་ཟེར་དེ་རིགས་ཀྱི་ལབ་ཀྱི་རེད་ཟེར་བ་དེ། ཐ་སྙད་ཡག་པོ་ཟེར་མིང་བཏགས་སྟངས། རྐྱང་མ་ནི་ཁྲག་དང་ཅུང་ཟད་འདྲེས་ཤིང་། ཤས་ཆེར་ལུས་དང་ཟེར་བ་དེ། རྩ་རོ་མ་དང་རྐྱང་མ་ཟེར་དུས། རྐྱང་མ་དེ་ག་རེ་ཟེར་ན་ཁྲག་དང་ཅུང་ཟད་འདྲེས་ཤིང་ཤས་ཆེར་དེ་ལུས། ཤས་ཆེར་ལུས་ལབ་ན་ང་ཚོ་ནམ་རྒྱུན་ལུས་ཟེར་ན་ལུས་སེམས་གཉིས་ཀྱི་ནང་ནས་ལུས་ནི་རླུང་རེད་ད། ལུས་དང་། སྙིང་སྟོབས་དང་ཟླ་བ་བབས་པའི་ཕྱིར་ལུས་ཀྱི་རྩ་དང་སྙིང་སྟོབས་ཀྱི་རྩ། ཟླ་བའི་རྩ། ཐབས་ཀྱི་རྩ་ཟེར་ལབ་ཀྱི་རེད་ཟེར་བ་ད། དེ་མིང་གི་རྣམ་གྲངས་རེད་ད། ད་རྩ་རྣམས་ཀྱི་ནང་ནས་གཙོ་བོ་དེ་དབུ་མ་བྱས། རོ་མ། རྐྱང་མ། དེ་གསུམ་ལུས་ལ་ཇི་ལྟར་གནས་ཚུལ་ནི་ཟེར་བ་དེ། ད་དེ་གསུམ་རྩ་དབུ་མ་དང་། རོ་མ་རྐྱང་མ་གསུམ་པོ་དེ་ལུས་ལ་གནས་ཚུལ་གྱི་སྐོར་ར། རྩ་ཡི་རྣམ་གཞག་དེ་རེད་སོ། རྩ་ཡི་རྣམ་གཞག་ཨ་ལས་རོབ་རོབ་བྱས་ནས་དེ་བྱས་རེད་བ། ད་དེ་ཅི་ལྟར་མང་པོ་ཞུ་བ་རེད་ད་དེ། དེ་རུ་ཅི་བྱས། ཨ་ལས་སྙིང་ག་ཐོག་མར་ཆགས་པའི་རྩ་ཟེར་ཡ་དང་། ད་དེ་ལ་བརྟེན་ནས་རྩ་ག་རེ་ག་ཚོད་རྒྱས་ཀྱི་ཡོད་མེད་དེ་ཚོ་གང་ག་ཨ་ནི་ག་རེ། དེ་བྱེད་དགོས་རེད་ར། ད་བྱས། ད་དེ་གསུམ་ལུས་ལ། རྩ་རྣམས་ཀྱི་གཙོ་བོ་ད་ལུས། དབུ་མ་རོ་མ་རྐྱང་མ་གསུམ་དེ་རེད་བ། དབུ་མ་རོ་མ་རྐྱང་མ་གསུམ་དེ་ལུས་ལ་གནས་ཚུལ་ག་འདྲ་ཅིག་ཡོད་རེད་ལབ་ན། ད་ལུས་ཀྱི་སྒལ་ཚིགས་དང་ཉེ་བ། རྩ་དབུ་མ་ཕྲ་ཕུང་གྲུ་གསུམ་ཙམ་ཁ་དོག་སྔོ་པོ་དེ་འདྲ་ཅིག་ཡོད་རེད་ཟེར་བ་དེ། རྩ་དབུ་མ་དེ་སོ་སོ་ཡི་ལུས་ལ་བྱས་ན་ནི་སྙིང་ག་ད་ལུས་ལ་བྱས་ན། སྒལ་ཚིགས་དང་ཉེ་བ་ར་རྒྱབ་ལ། དོན་དུ་རྒྱབ་ཀྱི་རྒྱབ་ལ་བ། ཐག་ཉེ་བ། འོ་དེ་སྒལ་ཚིགས་དང་ཉེ་བ་བྱས། ད་ཆ་རྩ་དབུ་མ་དེ་ཆེ་ཆུང་འདྲ་པོ་དང་དེ་འདྲའི་ག་འདྲས་བྱས་རེད་ལབ་ན་རེད་བ། ཕྲ་ཕུང་དེ་ག་ཟེར་ན། པོད་ལྔའམ་གྲུ་སོག་ཕྱེད་ཙམ། འགའ་ཞིག་གིས་གྲུ་སོག་ཕྱེད་ཙམ་ལབ་ཀྱི་འདུག་གྲུ་ཡི་སོག་སོག་མ། གྲུ་སོག་གྲུ་སོག་ལབ་ན་ཆེན་པོ་ར། འོ་དེ་འདྲ་ཅིག་ཡོད་རེད་ཟེར་བ་ད་གྲུ་སོག་གྲུ་སོག་ཕྱེད་ཙམ་བྱས། ཁ་ཤས་ཀྱིས་ཕྱེད་ཙམ་ཟེར་གྱི་འདུག་ད་ལྟ་འདི་ནི་གྲུ་སོག་ཙམ་ཟེར་ལབ་ཀྱི་འདུག་ད་གྲུ་སོག་ཙམ་བྱས། ཆེ་ཆུང་དེ་འདྲ་ཅིག་ཡོད་རེད་ཟེར་བ་ཡོད་གོ། ཆེ་ཆུང་དེ་འདྲ་ཅིག་དེ་ཁ་དོག་སྔོ་པོ། མདོག་འདྲ་པོ་དེ་ག་རེ་ཟེར་ལབ་ན་རྩ་ཡི་མདོག་དེ་ཁ་དོག་སྔོ་པོ་རེད་ཟེར་བ་དེ། ད་ག་ས། ཁ་དོག་དེ་སྔོ་པོ་བྱས། ཡ་སྣོད་སྤྱི་བོའི་བར་དུ་ཡོད་རེད་ཟེར་བ་རེད། ཡ་སྣོད། ཡ་གི་སྣོད་དེ་རྩ་གི་སྣོད་ཅིག་ཡོད་ར་མགོ་དེ། སྤྱི་བོའི་བར་དུ་ཡོད་རེད་ཟེར་བ་ད། དེ་དུང་དཀར་ཚུན་ཆད་ཚུན་ན་ཡོད་རེད། ག་ས་དུང་དཀར་དེ་ཚོ་ན་ཡོད་ར། ད་ང་ཚོ་ཡེ་ཤེས་པ། རྗེ་བཙུན་སྒྲོལ་དཀར་ཚུ་ལ། ཅིག་འདི་ལ་འདུག་སྤྱན་འདུག་ཅེས་པ་དེ་ཡ་དེ་ག་རེ་ཟེར་ན་རྩ་དབུ་མའི་ཡ་སྣོད་རྩ་དབུ་མ་ཁ་ཕྱེ། དེ་ལ་ཡེ་ཤེས་པའི་སྤྱན་ཟེར་རེད་ཟེར། ཡེ་ཤེས་པའི་སྤྱན། ད་ ད་གིན་ག་ལ་སོང་ད་རྩ་དབུ་མ་དེ་དེ་ལ་ལ་སོང་ཡེ་ཤེས་ཀྱི། ལུས། ཡེ་ཤེས་ཀྱི་རླུང་ལ་ག་རེ་ལ་གི་དོ་ཡེ་ཤེས་ཀྱི་རླུང་། ཨོ་དེ་ཡེ་ཤེས་པ། འོ་དེ་རེད་ཟེར་གི་དོ། འོ་དེ་ཡོད་རེད་ཟེར་བ་དེ་ཡར་སྣེ་དེ། ཡར་སྣེ་དེ་སྤྱི་བོའི་བར་དུ་ཨ་ཅེ། མར་སྣེ་དེ་ལྟེ་བའི་འོག་སོར་བཞི་ཙམ། བར་དུ་ལྟེ་བའི་འོག་ནས་མར་སོར་བཞི་ཙམ་གྱི་བར་དུ་ཁོས། རྩ་དེ་གི་ནི་ག་རེ། སླེབས་བསྡད་རེད་ཟེར་བ་དང་མར་སྣེ་དེ་དེ་བར་དུ་ཡོད་རེད་ཟེར་བ་དང་། རྩ་དབུ་མ་གི། ཡར་སྣེ་དང་མར་སྣེ་དེ་ཟེར་ར། ཨོ་དེ་ཨོ་དེ་བར་དུ་ཡོད་རེད་ཟེར་བ་ད་རྩ་ལས་ད་ད་རོ། དེ་འདྲའི་བསམ་བློ་བཏང་དགོས་ར་ད་དེ་འདྲའི་བསམ་བློ་བཏང་ནས་ད་དེ་ན་རླུང་འཇོག་པ་དང་དེ་འདྲའི་དེ་བྱེད་དགོས་ར། མར་སྣེ་ལྟེ་བའི་འོག་སོར་བཞི་ཙམ་བྱས། དེའི་གཡས་སུ་དེ་ད་དེའི་གཡས་དེ་ལ་ག་རེ་ཡོད་རེད་ལབ་ན་རྩ་རོ་མ། ད་ད་གི་སྙིང་ག་ལ་ནི་ག་རེ། རྩ་དབུ་མ་འདུག་བ། རྩ་དབུ་མ་གྲུ་ཟུར་ཕྱེད་ཙམ་ཅིག་ཡོད་གྲུ་ཟུར་ཙམ་ཅིག་ཁ་དོག་སྔོན་པོ་ཅན་གྱི་རྩ་སྔོ་རྩ་ཅིག་འདུག་བ། འོ་དེ་གི་གཡས་ལ་རོ་མ་ཡོད་རེད་རྩ་རོ་མ། རྩ་རོ་མ་ཡོད་རེད། རྩ་རོ་མ་དེ་ཁ་དོག་དམར་པོ་རེད་ཟེར་བ་ད་ཁ་དོག་དམར་པོ། ཁ་དོག་དམར་པོ་བྱས། གཡོན་དུ་ད་རྐྱང་མ་ཡོད་རེད། རྩ་རྐྱང་མ་དེ་ཡོད་རེད། རྩ་རྐྱང་མ་དེ་ཁ་དོག་དེ་དཀར་པོ་རེད་ཟེར་བ་དེ། དཀར་པོ། སྙིང་གའང་ཡར་སྣེ་སྤྱི་བོ་ནས། དེ་དེ་སྣ་བུག་གཉིས་ལ་ཐུག་པ་ཟེར་བ་དེ། ཡ། སྤྱི་བོའི་བར་དུ་ཡོད་ར་ད་རྩ་ག་ས་རྩ་དབུ་མ་འོ་དེ་བར་དུ་འདུག་འོ་དེ་བར་དུ་དེ་དཀྲིས་ནས་དེ་རེད་དེ་བར་དུ་ཡོད་པ་བྱས། ད་དེ་ནི་མར་ཡིན་འདོད་ནས་འདི་ཚོ་མར་བཀུག་ནས་མར་བཀུག་ནས་སྣ་བུག་གི་ནི་ག་རེ། སྣ་བུག་གཉིས་ལ་ཐུག་པའི་བར་དུ་ཡོད་རེད་ཟེར་བ་དང་། སྣ་བུག་གཉིས་ལ་ཐུག་པའི་བར་དུ། རོ་མ་རྐྱང་མ་གཉིས་དེ། རྩ་དབུ་མ་ལ་ཡར་དཀྲིས་འགྲོ་ར། དཀྲིས་འགྲོ་འདི་འདྲ་ནི། སྤྱི་བོ་ནི་ཀ་རྩ། ཡར་སྣེ། རྩ་དབུ་མའི། དབུ་མ་ལ་རིགས་དེ་ར། ད་དེ་མར་ཅུང་ཟད་མར་བསྒུར་ནས་ད་སྣ་བུག་གཉིས་ལ་ཐུག་པའི་བར་དུ་ཡོད་རེད་ཟེར་བ་དེ། ད་མར་སྣེ་དེ་ལྟེ་བའི་འོག་ཏུ་སོར་བཞི་ཙམ་སླེབས་ནས་ཟེར་བ་དེ། རྩ་མར་སྣེ་དེ་ནི་ག་རེ། རོ་མ་རྐྱང་མ་གཉིས་ཀྱི་མར་སྣེ་དེ་ད་གི་གཅིག་པ་བྱས། ད་རྩ་དབུ་མ། ལྟེ་བ་ནས་སོར་བཞི་ཙམ་ལ་འདུག་འོ་དེ་ལས་ས་བར་དུ་ཁོ་དཀྲིས་ནས་ཡོད་དེ་རེད་ད། འོ་དེ་ནི་ག་རེ། ད་ནི་ཡོད་རེད་ཟེར་བ་དེ། དབུ་མ་འཕྲད་པས་ཟེར་བ་དེ། རྩ་དབུ་མ་ལ་འཕྲད་ཀྱི་རེད་ད་འཕྲད་པས་བོད་ཀྱི། ཆ་ཡི་ལྟ་བུ། ཆ་ཡི་གི་སྨད་ལྟ་བུ་ཅིག་ཡོད་རེད་ཟེར་བ་ད་དེ། རྩ་དབུ་མ་དང་འཕྲད་ཡོང་དུས། མར་སྣེ་དེ་རྩ་དབུ་མ་ལ་འཕྲད་ཀྱི་རེད་བ། རྩ་དབུ་མ་ལ་འཕྲད་ཡོང་དུས་འཕྲད་པས་ད་བོད་ཀྱི་ཡི་གེ་ཡི་ཆ་ཡི་ནང་བཞིན་ཅིག་ཡོད་རེད་ཟེར་བ་ད། ཡི་གེ་ཆ། ཡི་གེ་ཆ་དེ་ཁོ། དེ་མར་སྣེ་ནི་རྩ་དབུ་མ་དེ་ནི་དེ་བརྗོད་འདོད་ཅིག་མགོ་སྐོར་འགྲོ་འོ་ལ། འོ་དེ་ནང་བཞིན་བྱས་ནས་ད། རོ་མ་དང་རྐྱང་མ་གཉིས་པོ་དེ་གཡས་གཡས་སུ་བྱས་ནས་དེ་འོ་དེ་འདྲ་ཅིག་ཡོད་རེད་ཟེར་བ་ད། ཆ་ཡི་གི་སྨད་ལྟ་བུ་ཟེར་བ་ད་ཆ་ཡི་གི་སྨད་ལྟ་བུ། ཆ་གི་ཡི་གེ་ངོ་མ་དེ་མགོ་སྐོར་གཉིས་དེ། འོ་དེ་ནང་བཞིན་བྱས་ནས་དེ་ཡོད་རེད་ཟེར་བ་ད། དེ་ནས་མར་རྒྱས་པའི་དབུ་མ་རོ་རྐྱང་གསུམ་ཀའང་ལྟག་རྩེའི་བར་དང་དང་བཅས། ཕུ་མོང་དུ་ལྟག་གི་ནི་རྩེའི་བར་དུ་ནི་དེ་དེ་ཡོད་རེད་ཟེར་བ་དང་། རྩེའི་བར་དང་དང་བཅས་རྐང་མཐིལ་གྱི་བར་དུ་ཡོད་པར་གསུངས་ཟེར་བ་དེ། རྐང་པའི་མཐིལ་གྱི་བར་དུ་ནི་ག་རེ། གང་ག་ལ་ཁྱབ་བསྡད་རེད་ཟེར་བ་དང་། ལྟེ་བ་ནས་མར་སོར་བཞི་རེད་བ། སོར་བཞི་ཙམ་དེ་ཡན་ཆད་དེ་ལ་ནི་རྩ་དབུ་མ་དེ་ཇི་ལྟར་དེ་ནས་མར་དེ་སུ་རྒྱས་ནས་ནི་ག་རེ། རྐང་པ་གཉིས་ལ་མར་རྒྱས་ནས་རྐང་པ་གཉིས་ཀྱི་རྩེ་གི་བར་དུ། སྣོད་དེ་དེ་འདྲས་ཀྱི་ཡོད་རེད་ཟེར་བ་དང་། རྐང་མཐིལ་གྱི་བར་དུ་ཡོད་པར་གསུངས་ཟེར་བ་དེ། དེ་ནས་ཟེར་བ་དང་ད་ལྟ་དེ་ཁོ། འཕྲད་མཚམས་དེ་ག་འདྲས་ཀྱི་འདུག་རྩ་དབུ་མ་དང་རོ་མ་རྐྱང་མ་གཉིས་དེ་རྩ་དབུ་མ་ལ་མར་སྣེ་ལ་འཕྲད་ཡོང་དུས་ཡི་གེ་ཆ་ཡི་གི་སྨད་ལྟ་བུ་ཅིག་ཡོད་རེད་ཟེར། སྨད་ལྟ་བུ་དེ་ལ་ཕར་ཕྱེ་ནས་ནི་ག་རེ། མར་ཕྱེ་རྒྱས་ནས་རྩ་དེ་ཕར་རྒྱས་ནས་རེད་བ། རྩ་རོ། རོ་མ་རྐྱང་དབུ་མ་རྐྱང་གསུམ་ཀ་ནི་ཕུ་མོང་གི་ལྟག་རྩེའི་བར་དུ་དང་རྐང་མཐིལ་གྱི་བར་དུ་ཡོད་རེད་ཟེར་བ་དང་རྐང་པའི་གི་མཐིལ་བར་དུ་ཡོད་རེད་ཟེར་བ་དེ་ཡོད་པར་གསུངས། རྩ་དེ་གསུམ་གྱི་ཡར་སྣེ་སྐབས་འགའ་རེ་མཐོང་ངེས། སྐབས་འགར་རིང་ཐུང་ངེས་མེད་དུ་བཤད་ཀྱང་ཟེར་བ་དེ། རྩ་དེ་གསུམ་ཟེར་ན་རྩ་དབུ་མ་རོ་མ་རྐྱང་མ་གསུམ་རེད་བ། རོ་མ་རྐྱང་མ་གསུམ་པོ་དེ་གི་ནི་ག་རེ། ཡར་སྣེ་དེ་ཡར་སྣེ་གི་སྐབས་དེ་ལ་ནི་ག་རེ་སྐབས་འགར། རིང་ཐུང་ཚད་ཅིག་མེད་པ་རེད་བ། ངེས་མེད་དུ་བཤད་ཀྱང་། དེ་དག་ནི་སྐབས་སོ་སོའི་དམིགས་རིམ་གྱི་དབང་གིས་བཤད་པས། སྐབས་སོ་སོ་ལ་རང་རང་གི་ལུགས་འདིར་ཤེས་པར་བྱའོ་གསུངས་ཏེ། ཡ་ད་ད་ལྟ་དེ་སྤྱི་བོ་བར་དུ་རེད་བ། སྤྱི་བོ་བར་དུ་རེད། ཡིན་ནའི་ཁོ་ལ་ནི་ག་རེ། ཡར་སྣོད་ཀྱི་དེ་ལ་རིང་ཐུང་དེ་འདྲའི་ངེས་མེད་དུ་བཤད་པ་དེ་འདྲ་ཡང་ཡོད་རེད་ཟེར་བ་ད། ངེས་པ་མེད་པ། ངེས་པ་མེད་པར་བཤད་པ་དེ་འདྲ་ཡང་ཡོད་རེད། དེ་དག་ནི་ནི་ག་རེ། སྐབས་སོ་སོའི་སྨིན་རིམ་གྱི་དབང་གིས་བཤད་པས་ཟེར་བ་ད། སྨིན་རིམ་གྱི་དབང་དུ་བྱས་ནས་བཤད་ཟེར་ན་ད་སྤྱི་བོ་ནས་ཡར་ང་རང་ཚོ། དགའ་ལྡན་ལྷ་བརྒྱ་ཀུན་གྱི་ཐུགས་ཀ་ནས་ཟེར་ལབ་དང་དེ་རིང་གི་འདོན་དེ་བྱས་ཏེ། ཡ་གི་ཐོད་པ་ནས་འབབ། དགའ་ལྡན་གྱི་ཞིང་ནས་འབབ། སྤྱན་དྲངས་དུས་རྩ་དབུ་མའི་ནང་ནས་འབབ། རྩ་ནས་འབབ་སྤྱན་དྲངས་ཡོང་ར། དེ་བྱས་དུས་སྨིན་རིམ་སྦྱང་དུས་རྩ་དེ་དེ་ནས་ཡར་ཕྱིན་ནས། ཡར་ཨུ་ཐུ་རྩེ་བར་དུ་སླེབས་པ་ཅིག་དགོས་རེད། དེ་སུས་དང་ཡང་རེད་འོ་སོ་དེ་བར་སུ་ན་ཅེ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་དམིགས་མེད་བརྟན་བཞུགས་ལ་ཟེར་བ་དང་སྤྱི་བོ་བར་དུ་དེ་བྱེད་དགོས་ར། དང་པོ་སུས་ད་དེ་སྤྱི་གཙུག་གི་སྒང་ལ་སྒང་དེ་ལ་འབབ། དགའ་ལྡན་གྱི་ཞིང་ནས་འབབ། དེ་འདྲ་ཞུ་དགོས་ར། བྱེད་འབྲེལ་བྱེད་དགོས་ད། བྱེད་འབྲེལ་བྱས་དེ། སྤྱི་གཙུག་རྩ་ནས་འབབ་ནི་ག་རེ། རྩ་དབུ་མའི་ནང་རྩ་དབུ་མ་དེ་པ་ཡི་ནང་བཞིན་ཕྱི། ག་ས། ནང་ལྟ་ཕྱི་མཐོང་། ཕྱི་ནས་ལྟ་ན་ནང་གསལ་བ་ཟེར་གྱི། འོ་འདི་རིགས་ཀྱི་གསལ་པོ་ཞེ་པོ་ཅིག་གསལ་བཏབ། དེ་ནས་འབབ་ནི་ག་རེ་སྤྱན་དྲངས་དགོས་རེད་ཟེར་བ་དེ། དེ་བྱས་དེ་འདྲས་ཀྱི་སྨིན་རིམ་བྱེད་ཚུལ་ཡོད་ར། འོ་དེ་ཚོ་སྨིན་རིམ་བྱེད་དེ་ཚོའི་སྐབས་བཤད་པའི་སྐབས་དེ་སྐབས་དེ་དུས་ཡང་ནི་ག་རེ། རྩ་ཡར་སྣོད་ཀྱི་རྩ་དབུ་མའི་ཡར་སྣོད་དེ་ལ་རིང་ཐུང་ངེས་པ་ཅི་ཡང་མ་རེད་ཟེར་བ་དེ། ག་བ་ག་ནས་འབབ་གདན་འདྲེན་ཞུ་དགོས་ན་དེ་གོ་དེ། ལས་བྱེད་དགོས་ར། སྨིན་རིམ་འོ་དེ་སྨིན་རིམ་སྦྱང་དགོས་རེད་ཟེར་བ་ར། འོ་ས་རྩ་དེ་དེ་ནས་ཡར་འདྲེན་ལས་ཀྱི་རེད་ཟེར་དགོས་མ་ར། དམིགས་པ་བསམ་བློ་བཏང་དགོས་རེད་ཟེར། ཡང་འོ་ས་དམིགས་པ་བསམ་བློ་བཏང་། ཨོ་དམིགས་པ་བསམ་བློ་བཏང་དེ་བྱེད་དགོས་རེད་ཟེར་བ་ད། དམིགས་པ་བསམ་བློ་བཏང་དེ་འདྲ་བྱེད་དགོས་རེད་ཟེར་བ་ད། དེ་ཚོ་དེ་འདྲ་ར་ཡ་ར་ཁོ་ཚོ་ནི་མ་དེ་འདྲ་ཞིག་ད། བྱང་ཆུབ་སྙིང་པོའི་བར་དུ་བརྟན་པར་བཞུགས་ཟེར་ལབ་ནས་ང་ཚོ་འདོན་གྱི་འདུག་དེ་འདྲ་ཅིག་འདོན། སྤྱི་བོ་དེ་ལ་ཞུགས། སྤྱི་བོ་དེ་ནས་འབབ་སོ་སོ་ལ་འབབ། རྩ་དེ་ནས་འབབ་དེ་ནས་སོ་སོ་གི་སྙིང་གའི་བར་དུ་འབབ་སྤྱན་འདྲེན་ཞུ་གི་འདུག་དེ་ཚོ་བྱེད་དུས་ནི་རྩ་དབུ་མ་ནས་མར་གདན་འདྲེན་ཞུས་ཏེ་རྩ་དབུ་མ་དེ་དེ་བྱེད་དགོས་རེད་ཟེར་གྱི་འདུག་ཡང་ཁ་ཤས་ཀྱིས་མདུད་པ་བརྒྱབ་པ་ནང་བཞིན་མོས་པ་བྱེད་དགོས་རེད། རྩ་མདུད་པ་བརྒྱབ་བཞག་དགོས་རེད། དེ་བྱས་དུས་ཁོ་དེ་ནང་བཅུག་བཞག་ར། འགྲོ་ས་རག་གི་མ་རེད་ཟེར། བྱས་ཙང་བྱང་ཆུབ་སྙིང་པོའི་བར་དུ་དེ་ལ་བཞུགས་རོགས་གྱིས་ཟེར་ཏེ་དེ་འདྲའི་མོས་པ་བྱས་དེ་འདྲའི་དེ་འདྲའི་འདུག་ཨ། སྨིན་རིམ་བྱེད་དུས་ས། དེ་འདྲ་ས། ང་ཚོ་དཔལ་ལྡན་རྩ་བའི་བླ་མ་དེ་ཐེངས་མ་གསུམ་འདོན་གྱི་འདུག་དེ་སྤྱི་བོ་ལ་གསོལ་འདེབས་བྱ་ཡ་ར་སྤྱན་འདྲེན་ཞིག་བྱ། དེ་ནས་འབབ་སོ་སོར་འབབ་རྩ་དབུ་མ་དེ་ནས་འབབ་གདན་འདྲེན་ཞུ། སྤྱི་བོ་ནས་འབབ་མགྲིན་པ། མགྲིན་པ་ནས་འབབ་སྙིང་ག་བར་དུ་འབབ་དེ་བྱས། སྙིང་ག་སླེབས་སོང་ན་སྙིང་ག་ལ་ནི་ད་བྱང་ཆུབ་སྙིང་པོའི་བར་དུ་དེ་བཞུགས་རོགས་གྱིས་ཟེར་ན་རྩ་མདུད་བརྒྱབ་བཞག་དགོས་རེད་ཟེར་བ་རེད། རྩ་མདུད་བརྒྱབ་དེ་བྱས་པ་ཡིན་ན་ག་རེ་དེ་ནང་ལ་བཅུག་བཞག་ར། སྙིང་གའི་རྩ་དབུ་མ་ནང་ལ་བཅུག་བཞག་རེད་ཟེར་བ་རེད། འོ་དེ་འདྲ་ཞིག་མོས་པ་བྱེད་ཡ་རེད་ཡང་། འོ་དེ་འདྲ་ཞིག་ལབ་ཡོང་དུས་ག་རེ་རེད་འདུག་སྐབས་འགའ་རེ་སྨིན་རིམ་ལ་ངེས་པ་མི་འདུག་སྨིན་རིམ་སྐབས་བཤད་འདོད་བྱེད་དུས་རྩ་ཡར་སྣོད་དེ་ལ་ནི་ག་རེ། རིང་ཐུང་གི་ངེས་པ་ཅི་མི་འདུག་འོ་དེ་ཟེར་བ་དེ་ན་དེ། རྩ་དེ་གསུམ་གྱི་ཡར་སྣོད་སྐབས་འགར་རིང་ཐུང་ངེས་མེད་དུ་བཤད་ཀྱང་། དེ་དག་ནི་སྐབས་སོ་སོའི་སྨིན་རིམ་གྱི་དབང་གིས་བཤད་པས་སོ། སྨིན་རིམ་བྱེད་སྟངས་སོ་སོའི་དམིགས་པ་བྱེད་སྟངས་བསམ་བློ་བཏང་སྟངས་དེའི་དབང་དུ་བྱས་ནས་ནི་ག་རེ། བཤད་བཞག་ཅིག་རེད་བ། འོ་དེ་སོང་ཙང་སྐབས་སོ་སོ་ལ་རང་རང་གི་ལུགས་ལྟར་ཤེས་པར་བྱ་ཟེར་བ་དེ། རང་རང་གི་ལུགས་ཡིན་ན་ག་རེ་བཤད་ཀྱི་ཡོད་ན་བྱུང་ན་རེད་བ། འོ་དེ་ནང་བཞིན་བྱས་ནས་ནི་དེ་བྱེད་ག་རེ་བྱེད། ཡར་སྣོད་ཀྱི་རྩ་དེ་དེ་འདྲས་ཅིག་ལ་ནི་བཞག་དགོས་ཀྱི་རེད་ཟེར་བ་རེད་ཡ། སྨིན་རིམ་ཙམ་རེད་མ་གཏོགས་སྤྱིར་བཏང་གནས་ཚུལ་ངོ་མ་དེ་ད་ལྟ་འདི་ར། སྤྱི་བོ་བར་དུ་རེད། ཡར་སྣོད་སྤྱི་བོ་བར་དུ་རེད། ཨོ་དེ་ཟེར་བ་ད་ཨ་ལས་འདི་སུ་ལྟ་དོ་ར་དེ་ཁྱོད་ཚོར་དཔེ་ཆ་དེ་རག་ན་དཔེ་ཆ་འདི་ཀློག་སོང་དེ་ཞིག་ར། དབུ་མ་དེ་ལ་འཁོར་ལོ་ཆེ་བ་ལྔ་ཆུང་བ་གསུམ། རྒྱ་མཚོ་བརྒྱད་ཀྱི་དེ་ལྟར་ཡོད་རེད་དེ། དོ་ཁོ་གི་ཅི་ཡོད་རེད། འདི་ན་འདུག་བ། རྩ་རླུང་ཐིག་ལེ་རྣམ་གཞག་ས་དེ། ཆུང་བ་གསུམ་སྟེ་བརྒྱད་ཡོད་པ་ནི་སྤྱི་བོ་བདེ་ཆེན་གྱི་འཁོར་ལོ་སོགས། ད་རྩ་དབུ་མ་དེ་ལས་འཁོར་ལོ་ཆེ་བ། ཆེ་བ་ལྔ་ཟེར་ར། ཆེ་བ་ལྔ་ཆུང་བ་གསུམ་སྟེ་བརྒྱད་ཡོད་པ་ནི་སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་འདབ་32པ་བཅས། སྤྱི་བོ་བདེ་ཆེན་གྱི་འཁོར་ལོ། ར། འོ་དེ་ལ་ནི་ག་རེ། རྩ་གི་རྩ་འདབ་དེ་ག་ཚོད་ཡོད་རེད་ལབ་ན་རྩ་འདབ་32ཡོད་རེད། སྤྱི་བོ་ལ་རྩ་འདབ་32རེད། སྤྱི་བོ་ལ། རྩ་ཡི་འདབ་མ་དེ་ཕར་བརྐྱངས་འདིར་བརྐྱངས་རྒྱུ་ཡོད་ར། འོ་དེ་ག་ཚོད་ཡོད་ལབ་ན་ཁ་པར་ལས་ཕར་བརྐྱངས་ཡོད་ཀྱི་རེད། འོ་དེ་32ཡོད་རེད་ཟེར་བ་རེད། རྩ་32པོ་དེ་གི་མདོག་དེ་ཚོའི་རྣམ་པ་སྣ་ཚོགས་རེད། ད་གཅིག་ཏུ་ངེས་ཀྱི་མ་རེད་ཟེར། ད་གི་ག་རེ། རྩ་དབུ་མ་གི་མདོག་དེ་སྔོན་པོ་རེད་ལ་ཟེར་བ། ད་དེ་ན་འདི་ནི་རྩ་དེ་ལ་བརྗེས་པའི་ནི་ག་རེ་རྩ་འདབ་དེ། སྤྱི་བོ་གི་འབའ། སྤྱི་བོ་བར་དུ་ཡོད་ར་རྩ་ཡི་ཡར་སྣེ་དེ། ཡར་སྣེ་དེ་ནས་ཕར་གྱེས་པའི་རྩ་མདུད་དེ་ལ་ནི་ག་རེ། 32་རེད། 32་དེ་ལ་ཁ་དོག་དངོས་པོ་ངེས་ཀྱི་མ་རེད་ཟེར་བ་རེད། ཁ་དོག་རྣམ་པ་སྣ་ཚོགས་ཡོད་རེད་ཟེར་བ་ལ། ཁ་དོག་རྣམ་པ་སྣ་ཚོགས་ཡོད་རེད་ཟེར་བ་དེ། དེ་ཡང་ནི་གནས་དུས་ག་འདྲས་ཀྱི་གནས་ཡོད་རེད་ལབ་ན་ར་ཁོ་བཟོ་ལྟ་ར་བོ་ཅིག་ཡོད་ར། འོ་དེ་ནི་ག་རེ། རྡོ་རྩིག་ཁུག་ཁ་སྦུབ་པ་ལྟ་བུ་ཡོད་རེད་ཟེར་བ་དེ་དཀྱིལ་གྲུ་གསུམ་པ། ཟླུམ་པ་ཁ་སྦུབ་བཞག་ན་ཞིག་རྡོ་གི་རྩིག་རྡོ། རྡོ་གི་རྩིག་པ་ཁ་སྦུབ་ནས་བཞག་པ་ནང་བཞིན་འདྲ་ཞིག་འོ་དེ་ནང་བཞིན་ཡོད་རེད་ཟེར་བ་དེ་དབྱིབས་དེ་ནི་ག་རེ། གྲུ་གསུམ་པ། འོ་དེ་འདྲ་ཅིག་ཡོད་རེད། དེ་ག་རེ་དེ་འདི་རེད་བ། སྤྱི་བོ་བདེ་ཆེན་གྱི་འཁོར་ལོ། སྤྱི་བོ་བདེ་ཆེན་གྱི་འཁོར་ལོ། སྤྱི་བོ་ལ་རྩ་མདུད་ག་ཚོད་ཡོད་རེད། 32་ཡོད་རེད་ཟེར་བ་དང་། འོ་དེ་རེད། ད་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་རེད་བ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་ལ་རྩ་མདུད་16་རེད། མགྲིན་པ། འདི་ནི་ཡང་སྙིང་ག་ནས་འདི་ཡོད་ར། འོ་དེ་བྱས་དུས་མགྲིན་པ་གི་རྩ་དབུ་མ་དེ་ནས་ཕར་ཁ་གྱེས་བཞག་རྒྱུ་རྩ་མདུད་དེ་ལ་ག་ཚོད་ཡོད་རེད་ལབ་ན་རྩ་མདུད་16་ཡོད་རེད་ཟེར་བ་དང་མདོག་དམར་པོ་རེད་ཟེར་བ་དང་། མགྲིན་པ་ཨ་དམར་པོ་ལབ་ཀྱི་འདུག་ང་ཚོ་ནམ་རྒྱུན་ནས་མགྲིན་པ་དེ་ལ་ཚང་མ་ཨ་དམར་པོ་སྐྱེ་ཡ་དང་ཚུལ་དེ་ཡིན། བདུད་རྩི་ཁ་གྱེན་དུ། རྩ་ཡི་མདོག་བྱས་ནས་དེ་ག་རེ་དེ་མེད་པ་དེ་ནས་ནི་ག་རེ་མགྲིན་པར་སྐྱེ་ཡ་དེ་གསུང་། སྐུ་གསུང་ཐུགས་ཡིན་ན་གསུང་ར། གསུང་འོད་དཔག་མེད་ར། འོད་དཔག་མེད་དམར་པོ་རེད། འོ་དེ་རེད། དེ་འདྲ་བྱས་ནས་རྩི་ནས་འགྲིག་གོ་རེད། ད་ལྟ་དེ་རྩ་དེ་ཇི་ལྟར་རྩ་ཁོ་རང་གི་ནི་ཁ་དོག་དེ་དེ་རེད་ཟེར་བ་དང་ག་ས་དམར་པོ་རེད་ཟེར་བ་དང་། རྡོ་རྩིག་ཁ་གྱེན་དུ་ཕྱོགས་པ་ནང་བཞིན་ཅིག་ཡོད་རེད་ཟེར་བ་དེ། རྡོ་གི་རྩིག་དེ་ཁ་གྱེན་དུ་ཕྱོགས་པ་ནང་བཞིན་རྩ་མདུད་16་འདུག་ཨ། སྙིང་ག་གི་རྩ་དབུ་མ་དེ་ལས་ཕར་ཁ་གྱེས་ནས། ད་ང་ཚོ་དེ་ཆེན་པོ་ར་ཟེར་དེ་དེ་འདྲ་ཡོད་མ་རེད། འོ་དེ་འདྲའི་གྱེན་ནི་ག་རེ། རྡོ་རྩིག་ཁ་གྱེན་དུ་ཕྱོགས་པ་ནང་བཞིན་བྱས། རྡོ་གི་རྡོ་ང་ཚོ་རྡོ་ལ་ད་ང་ཚོ་ཆ་རྡོ་རྡོ། ཆ་རྡོ་ནས་སོ་ཁ་གྱེན་ཕྱོགས་ནང་བཞིན། དེ་བཞིན་རེད་ཟེར་བ་དེ། ཡི་གེ་གང་དེ་དུས་སུ་འབའ་ཁ་གྱེན་ནང་བཞིན། འོ་དེ་ཟེར་བ། གྱེན་དུ་ཕྱོགས་པ་ལྟ་བུ་དབྱིབས་ཟླུམ་པོ་རེད་ཟེར་བ་དང་སྒོར་སྒོར་བྱས། སྙིང་གར་ཆོས་ཀྱི་འཁོར་ལོ་རྩ་མདུད་བརྒྱད་རེད། སྙིང་ག་ནི་ཆོས་ཀྱི་འཁོར་ལོ་རེད་བ། སྙིང་ག་ཆོས་ཀྱི་འཁོར་ལོ་དེ་ལ་རྩ་མདུད་བརྒྱད་རེད། རྩ་མདུད་བརྒྱད་པ་དེ་མདོག་དཀར་པོ། རྡོ་རྩིག་ཁ་སྦུབ་པ་ལྟ་བུའི་དབྱིབས་ཟླུམ་པོ་རེད། དེ་རེད། ད་ལྟེ་བར་སྤྲུལ་པའི་འཁོར་ལོ་དེ་ལ་རྩ་མདུད་64་རེད། རྩ་མདུད་64། ལྟེ་བར་སྤྲུལ་པའི་འཁོར་ལོ་ལ་རྩ་མདུད་64་པ་ཅེས་མདོག་རྣམ་པ་སྣ་ཚོགས་རེད། རྡོ་རྩིག་ཁ་གྱེན་དུ་ཕྱོགས་པ་ནང་བཞིན་བྱས་ཡང་། ད་གིན་སྙིང་ག་གི། སྙིང་ག་ཆོས་ཀྱི་འཁོར་ལོ་གི་རྩ་མདུད་དེ་འབའ་ཁ་སྦུབ་པ་ནང་བཞིན་ར། ལྟེ་བ་དེ་ནི་ཁ་སྤྲུལ་པའི་འཁོར་ལོ་གི་རྩ་མདུད་དེ་ཚོ་ཚང་མ་ཡང་ཁ་གྱེན་དུ་ཕྱོགས་པ་ནང་བཞིན་དེ་བྱས། འོ་དེ་ཁ་དོག་སྣ་ཚོགས། དེ་ཡང་ཁ་དོག་སྣ་ཚོགས། རྡོ་རྩིག་ཁ་གྱེན་དུ་ཕྱོགས་པ་ལྟ་བུའི་དབྱིབས་གྲུ་གསུམ་པ་རེད་ཟེར་བ་དང་། གསང་བ་བདེ་སྐྱོང་གི་འཁོར་ལོ་ཟེར་བ་དང་། གསང་གནས་དེ་ལ་བདེ་སྐྱོང་གི་འཁོར་ལོ་ཟེར། དེ་ལ་རྩ་མདུད་32་རེད་བ། 32་ཀྱི་མདོག་དམར་པོ། རྡོ་རྩིག་ཁ་སྦུབ་པ་ལྟ་བུ་དབྱིབས་གྲུ་གསུམ་པ་ཟེར་བ་དེ། དེ་དག་ནི་འཁོར་ལོ་ཆེ་བ་ལྔ་རེད་ཟེར་བ་དང་། དེ་ལ་ནི་རྩ་དབུ་མ་དེ་ལ་ནི་ག་རེ། འཁོར་ལོ་ཆེ་བ་ལྔ་ཟེར་ད། འཁོར་ལོ་ཆེ་བ་ལྔ་ཅེས་བྱས། ད་ཆུང་བ་གསུམ་ནི་དམིགས་མེད་ཀྱི་དབུས་སུ་ཟེར་བ་དང་། རྩ་དབུ་མ་དེ་ལ་ཆེ་བ་ལྔ་དང་ཆུང་བ་གསུམ་ཡོད་རེད་བ། ཆེ་བ་ལྔ་དེ་འགྲིག་སོང་བ། སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་མདུད་32། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་ལ་རྩ་མདུད་16། སྙིང་ག་ཆོས་ཀྱི་འཁོར་ལོ་ལ་རྩ་མདུད་བརྒྱད། ལྟེ་བར་སྤྲུལ་པའི་འཁོར་ལོ་ལ་རྩ་མདུད་64་རེད། གསང་གནས་བདེ་སྐྱོང་གི་འཁོར་ལོ་དེ་ལ་རྩ་མདུད་32་རེད། འོ་དེ། ག་ས་དེ་རེད། འཁོར་ལོ་ཆེ་བ་ལྔ་ཟེར་དེ་ལ། འཁོར་ལོ་ཆེ་བ་ལྔ། དེ་ནས་ཆུང་བ་གསུམ་ཡོད་རེད། ཆུང་བ་གསུམ་དེ་ག་རེ་ཟེར་ན་དམིགས་མེད་རེད། དམིགས་མེད་དབུས་སུ་རླུང་གི་འཁོར་ལོ་རྩ་མདུད་དྲུག་པ། མགྲིན་པ། མགྲིན་སྙིང་གི་བར་དུ་ཟེར་བ་དང་མགྲིན་པ་དང་སྙིང་གི་བར་དུ། བར་དུ་དང་། མེ་ཡི་འཁོར་ལོ་རྩ་མདུད་གསུམ་པ། ནོར་བུའི་དབུས་སུ་ཆུ་ཡི་འཁོར་ལོ་རྩ་མདུད་བརྒྱད་པ་རྣམས་ཡོད་དོ་ཟེར་བ་དང་། འོ་དེ་འདྲ་ཞིག་ནས་ཡོད་རེད་ཟེར་བ་དང་། འོ་དེ་ལ་ནི་ག་རེ་རྩ་མདུད། འཁོར་ལོ་ཆེ་བ་གསུམ་དང་ཆེ་བ་ལྔ་དང་ཆུང་བ་གསུམ་ཟེར་རེད་ད། འོ་དེ། རོ་རྐྱང་གཉིས་ཀྱི་འཁོར་ལོ་དེ་དག་ཡོད་སར་འདུས་ཚུལ་ནི་ཟེར་བ་དང་། ད་རྩ་མདུད་དེ་དག་འདུག་རྩ་མདུད་དེ་དག་དེ་འགྲིག་སོང་། ད་རྩ་དབུ་མ་དེ་འགྲིག་སོང་། རྩ་དབུ་མ་དེ་ཚོ་ཡིན་ཙང་། རོ་རྐྱང་གཉིས་ཀྱིས་ག་རེ་བྱས་རེད་ཟེར་ན་རྩ་འཁོར་ལོ་དེ་དག་ལ་ད་མདུད་པ་དེ་ཡོད་ད། ད་ལྟ་འཁོར་ལོ་འདུག་བ། བདེ་ཆེན་གྱི་འཁོར་ལོ་འདི་པ་འཁོར་ལོ་འདུག་བ། འོ་དེ་ཚོ་ལ་དེ་པ་རྩ་དེ་རྒྱས་བཞག་རྒྱུ་དེ་ལ་དེ་དེ་ཡོད་རེད། རོ་རྐྱང་གཉིས་ཀྱི་ད་རྩ་འདི་པ་རྒྱས་བཞག་ཡོད་ལ། རོ་རྐྱང་གཉིས་ཀྱི་འཁོར་ལོ་དེ་དག་ཡོད་ས་འདི་ཚོ་ནི། སྙིང་གའི་འཁོར་ལོ་ལ་གསུམ་གསུམ་འདི་པ་གསུམ་གསུམ་རེད། སྙིང་གའི་འཁོར་ལོ་ལ་འདི་པ་གསུམ། འཁོར་ལོ་གཞན་རྣམས་ལ་རེ་རེ་འདུས་པར་གསུངས་ཟེར་བ་དེ། སྙིང་ག་གི་འཁོར་ལོ་ད་ལྟ་འདུག་བ། སྙིང་ག་ཆོས་ཀྱི་འཁོར་ལོ་རེད་བ། སྙིང་ག་ཆོས་ཀྱི་འཁོར་ལོ་ལ་རྩ་འདབ་བརྒྱད་འདུག་བ། བརྒྱད་པོ་དེ་ལ་ནི། རོ་མ་དང་རྐྱང་མ་གཉིས་ཀྱི་རྩ་ཡི་མདུད་པ་རྒྱས་བཞག་རྒྱུ་དེ་མདུད་པ་གསུམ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 ་ཡོད་རེད་ཟེར་བ་དང་མདུད་པ་གསུམ་གསུམ་གསུམ་རྒྱས་བཞག་ཡོད་རེད། འཁོར་ལོ་གཞན་དེ་ཚོ་ལ། གཞན་དེ་ཚོ་ཚང་མ་ལ་དེ་ལྟ་དེ། དེ་གི་དཀྲིས་ཡོད་རེད་ལ་ཡིན་པ། རོ་མ་དང་རྐྱང་མ་གཉིས་དཀྲིས་ཡོད་རེད་བ། དཀྲིས་ཡོད་དེ་ཡང་མདུད་པ་རྒྱས་བཞག་མདུད་པ་རེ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 ། མདུད་པ་རེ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 ་ཡོད་རེད་ཟེར་བ་དེ། རྩ་འཁོར་དེ་དག་གི་རྩ་མདུད་ཀྱི་གྲངས་དང་མདོག་སོགས་ཤས་ཆེར་འདོད་པ་སོགས་ཀྱི་ལུགས་དང་མཐུན་པར་བཤད་པ་རེད་ཟེར་བ་དང་། ད་རྩ་མདུད་དེ་དག་གི་ད་དུས་འཁོར་དང་ཏོག་ཙམ་མ་འདྲ་ཡོད་རེད་ཡག་པོ་ཟེར་བ། ད་ལྟ་ནི་མདོག་དང་དབྱིབས་དང་དེ་འདུག་བ། གྲངས་ཀ་དང་དེ་ཚོ་གང་ག་ག་རེ་ཟེར་ན། ཤས་ཆེར་ད་གསང་བ་འདུས་པ་འཕགས་ལུགས་བྱས་ནས་བཤད་པ་ཤ་སྟག་རེད་ཟེར་བ་དང་། ད་དུས་འཁོར་གྱི་ལུགས་ལྟར་ན་ཟེར་ད་དེ་ག་ག་རེད། ད་དེ་བས་ཆུ་ཚོད་ལྟ་དེ་ར། འོ་དེ་ཚོ་ཧ་གོ་བར་ད་ཨ་ལེ་དང་པོ་ར། དེ་ཚོ་ཧ་གོ་ཨ་ལེ་དང་པོ་དོན་སྤྱི་ཙམ་ཞིག་རེད་བ་ཅིག་ཤ་ག་དེ་ལྟ་ར། དེ་འདྲ་ཡོད་རེད། བཟོ་ལྟ་དེ་འདྲ་ཡོད་རེད། རྩ་ཡི་གནས་ཚུལ་དེ་འདྲ་ཡོད་རེད། རེད་བ། རྩ་ཡི་གནས་ཚུལ་དེ་འདྲ་ཅིག་ཡོད་རེད། ཆེ་ཆུང་ག་འདྲ་ཅིག་ཡོད་དེ་འདྲ། གྲུ་གསུམ། གྲུ་གསུམ་ཙམ་ཅིག་ཡོད་རེད་ཟེར་གི་འདུག་རྩ་དབུ་མ་དེ་ཡོད་ས། རྩ་དབུ་མ་དེ་གྲུ་གསུམ་ཙམ་ཅིག་ཡོད་རེད། ད་དེ་ལ་ནི་རོ་མ་དང་རྐྱང་མ། འོ་དེ་འདྲ་ཅིག་ནི་ཡོད་རེད། ད་དེ་ཚོ་ལ་ལྟ་རེད་བ། དེ་འདྲ་ཅིག་ནི་གནས་སོ་སོ་ལ་རྩ་ཡི་གྲངས་ག་ཚོད་ཡོད་མེད། འོ་དེ་ཚོ་དེ་ཅིག་ཡོད་རེད། འདི་ལ་དེ་ད་གིན་ནི། དུང་དཀར་གྲུབ་མཐའ་ཀློག་སོང་ན། དུང་དཀར་གྲུབ་མཐའ་གོ་བདེ་བོ་ཞིག་ཡོད་སོ་སོ་འདི་ཀློག་དང་། འདི་520ལ་འདུག་དེ། ད་གིན་ངས་འོ་དེ་ལ་རྫོགས་རིམ་ག་དུས་ཀློག་དེ་ར། རྩ་དེ་སོ་སོ་ལ་སྣོད་འགྲེང་ཇི་ཙམ་ཡོད་མེད་དང་། སྣོད་འགྲེང་མི་འདྲ་བ་དེ་དག་སོ་སོའི་མིང་དང་གནས་ཡུལ། ཡར་སྣོད་མར་སྣོད་དེ་དག་ནང་རྒྱུ་བའི་རླུང་ཁ་དོག་སོགས་ལའང་དོན་བདུན་དུ་དབྱེ་ནས་ཞུ་རྒྱུ་ཡིན་ཟེར། རྩ་བར་གཙོ་བོ་ལ་ནང་བདུན་ཡོད་ཟེར་ཏེ། ང་ཚོ་ནམ་རྒྱུན་འདི་ཟེར་གྱི་རེད་འདི་འདྲ། རྩ་གཙོ་བོ་གསུམ་གྱི་ནང་གསེས་རྩ་རོ་མ་དེ་གཟུགས་པོའི་སྟོད་ཀྱི་གཡས་ངོས་སུ་གནས། ཁོང་ཁྲོ་ཟ་བའི་རྩ་དེ་གཡས་ཕྱོགས་སུ་ཡོད་པས་དེ་ལ་ཞེ་སྡང་གི་རྩ་ཟེར། ཞེ་སྡང་གི་རྩ་ཟེར་དགོས་པའི་རྒྱུ་མཚན་ག་རེ་ལ་འདི་ཚོ་གསལ་པོ་ཞུ་བ་རེད། རྩ་ཟེར་དགོས་པའི་རྒྱུ་མཚན་ག་རེ་ལ་ན་ཁོང་ཁྲོ་ལངས་ཡག་གི་རླུང་དེ་རྩ་རོ་མའི་ནང་དུ་རྒྱུ་བ་རེད། ཁོ་ལ་འོ་སོང་ག་ས། ཞེ་སྡང་གི་རྩ་ཟེར་ལབ་ཀྱི་རེད་ཟེར་རོ། རོ་མ་དེ་ལ་འོ་སོང་། འོ་དེ་ལབ་པའི་རྒྱུ་མཚན་ག་རེ་ལབ་ན་ཁོང་ཁྲོ་ལངས་ཡག་གི་རླུང་དེ། ད་ཁོང་ཁྲོ་ལངས་ཡག་ཡིན་ན་ཚིག་པ་ཟ་ཡག་ཡིན་ན་ག་རེ་བྱེད་ཡག་ཡིན་ན་ཚང་མ་ནི་ག་རེ་རླུང་ལ་བརྟེན་ནས་བྱེད་དགོས་ར་ཡིན་འོ་སོང་སྔགས་ཀྱི་ལུགས་ལ་འོ་སོང་། འོ་དེ། དེ་སོང་ཙང་བྱས་ཙང་རླུང་དེ་དེ་ནང་ལ་ཨ་ནི་ག་རེ་རྩ་རོ་མའི་ནང་དུ་རྒྱུ་བ་ཡིན་སོང་ཙང་དེ་ལ་ཨ་ནི་ག་རེ། ཞེ་སྡང་གི་རྩ་ཟེར་གྱི་ཡོད་རེད་ཟེར་བ་དེ། འདི་རུ་ཀློག་དང་འདི་ནི་གསལ་པོ་ཞིག་ཡོད་རེད་འདི། ད་ལྟ་ཁྱོད་ཚོས། འདི་ནི། ད་ལྟ་རྩ་གང་ག་དེ་རེད་མ་སོང་། གྲངས་ཀ་དེ་ཚོ་ད་ལྟ་ཅི་རེད་མ་སོང་། རྒྱལ་ཚབ་རྗེ་གི་གསུང་འབུམ་ཡོད་ན་དེ་ནི་ལྟ་རོགས། རྒྱལ་ཚབ་རྗེ་གི་གསུང་འབུམ་གཉིས་པ་བྱས། པོད་གཉིས་པ་དེ་ཡིན་ན་གསུམ་པ་ཡིན་ད། ཁ་སང་དྲི་ཆུ་དེ་རིང་ག་འདྲ་ཀློག་ཤེས་ཟེར་བ་དེ་འདྲ་བོ་ཆགས་སོང་། གཉིས་དེ་གསུམ་དུ་ན་རེད་ཟེར། གཉིས་པ་རེ་གསུམ་པ་ཅི་འདི་འདུག་དེ་ཤོག་གྲངས་632བློ་གསལ་གླིང་པར་དེ་གི་འདི་ན་ཡོད། འདི་ན་འདི་ཡོད་རེད། འདི་ན་དུང་དཀར་ཚིག་མཛོད་ནང་ན་གྲུབ་མཐའ་ནང་ན་ནི་མི་མ་འདྲ་བ་དང་དེ་སུ་ཡོད་རེད། ད་འདི་དེ་རྩ་ཡི་ནང་ནས་ནི། མདུན་མ་ཟེར་ཡ་ཅིག་ཨ་ནི་ནང་གི་རྩ་ཕྱི་མ་ཟེར་ཡ་ཅིག་རྩ་ཕྱི་མ་ཟེར་ལབ་བཞག་ཡ་རེད། ད་གི་དེ་ནས་ཡོད་ནི་ག་རེ་ག་རེ་དེ་ཡོང་གི་འདུག་ནང་གི་ཕྱི་མ། ལྷོ་ཡི་ནི་ག་རེ་མདུན་མ་ཟེར་དེ་ཡོང་གི་འདུག་འོ་དེ་དེ་ཚོ་ལྟ་དགོས་རེད། སྟེང་མ་ཟེར་ཡ་དེ་ལ་གཏུམ་མོ་ལབ་དེ་བྱང་དུ་གཏུམ་མོ་རེད། འོ་ད་དེ་ཚོ་དེ་ཡི་གེ་ དེ་མ་དྲག་ན། འོ་དེ་ཟེར་རེད། འོ་དེ་དེ་ལྟ་ན་དེ་མདོ་རྒྱལ་སྲས་ཀྱི་དེ་དེ་ན་ཡོད་རེད། དེ་ཚོ་ལྟ་དར་བ་དེ་ནི། གོ་བདེ་ཤོས་ད་ལྟ་དེ་ཡོད་རེད་མི་ལ་ཡོད་པ་དེ། མིའི་ལུས་པོའི་ནང་གི་རྩ་དང་རླུང་གི་གནས་སྟངས་གསུངས་དང་། གདོང་གི་བློ་བཟང་འཕྲིན་ལས་དེ་གསལ་པོ་ཞིག་ཡོད་རེད། འོ་དེ་ཀློག་དང་། འོ་དེ་འདྲ་ས་ད་ལྟ་དེ་ག་ས། ཨ་ལས་ག་ས། སྔོན་འགྲོ་ཡིན་པས་འཆད་པར་འགྱུར་རོ་ཟེར་དེ་རེད་བ། འཆད་པར་འགྱུར་ཟེར་དེ་ད་ལྟ་དེ་འོག་ལ་སླེབས་ཡོད་དེ་ག་ས། དེ་ད་དེ་ནས་ཡོད་རེད་ག་ས། དུས་འཁོར་ནས་ཡོད་རེད་ལེན་པ། དུས་འཁོར་གྱི་དེ་ནས་ཡོད་རེད། རིག་སྔགས་གསེར་ཕྲེང་། སོ་སོ་དེ་ཚོ་འགྱུར་བ་ཞིག་དེ་ཚོ་ལྟ་ན་སྐོར་དེ་རེད། ད་དེ་བ་ལས་དོགས་གཅོད་རེད། ག་ས། རྫོགས་རིམ་འདི་ལ་ག་རེ་དགོས་ཟེར་གི་འདུག་ཅེ་ན་རྫོགས་རིམ་དང་། བསྐྱེད་རིམ་ཟེར་གི་འདུག་བ། བསྐྱེད་རིམ་དེ་ལ་ནི་ག་རེ་སྒོམ་སྟོབས་ཀྱིས་བྱུང་བ་མ་ཡིན་པ་བྱས། རྫོགས་རིམ་འདི་སྒོམ་སྟོབས་ཀྱིས་བྱུང་བ་རེད། སྒོམ་སྟོབས་ཀྱིས་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ནས་བྱུང་བའི་ཟེར་གི་འདུག་སློབ་པའི་རྒྱུད་ཀྱི་རྣལ་འབྱོར་ཟེར་གི་འདུག་སློབ་པའི་རྒྱུད་ཀྱི་རྣལ་འབྱོར་རོ་ཅེས། ད་རྫོགས་རིམ་གྱི་མཚན་ཉིད་དེ་པཎ་ཆེན་བློ་བཟང་ཆོས་རྒྱན་དེ་ནས་གསུངས་ཡོད་ལ་ཡིན་པ་དེ་ནི་ག་རེ་རྫོགས་རིམ་སྤྱིའི་དབང་དུ་བྱས་སམ་སྙམ་སྟེ་ཅེས། སྤྱིར་རྫོགས་རིམ་ཡིན་ན། བླ་མེད་སྤྱིའི་རྫོགས་རིམ་གྱི་དབང་དུ་བྱས་སམ་སྙམ་སྟེ་ཟེར་དོ། སྤྱིར་རྫོགས་རིམ་ཡིན་ན། དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བས་མ་ཁྱབ་ཟེར་བ་དང་། དུས་འཁོར་དེ་བྱས་རེད་བ། ངོ་བོ་དེ་བྱས། ད་དེ་ལས་བདུན་པ་དེ་འདྲ་ད་ག་ས། དོགས་གཅོད་རེད། རྫོགས་རིམ་ཡིན་ན་ངེས་པར་དུ་ནི་ག་རེ། རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ནས་བྱུང་དགོས་རེད་དགོས་མ་རེད་ཟེར་གྱི། དེ་གི་གནད་དེ་དེ་རེད། དོགས་གཅོད་ཅིག་ཡོད་རེད། དོགས་གཅོད་དེ་ཚོ་རེད། ཨ་ལས་དང་པོ་དེ་ལྟ་རེད་བ། རྫོགས་རིམ་གྱི་སྐབས་སུ་གནད་འགག་ཆེ་ད་ལྟ་དེ་ཤེས་དགོས་ད། རྩ་རླུང་ཐིག་ལེའི་རྣམ་གཞག་དེ་འོག་ས། རྩ་རླུང་ཐིག་ལེའི་རྣམ་གཞག་ལུས་དེ་གནས་ནས་གནས་པར་བྱེད་པ་ལ་གནས་ས་གི་གནས་ས་དེ་ངོས་མ་ཟིན་ན་ནི་ག་རེ། གནས་ས་ངོས་མ་ཟིན་ན་གནས་ཤེས་ངོ་ར་ག་ཚོད་ཅིག་དགོངས་བཞག་ན་ཡང་ནི་ག་རེ། གནས་ཡ་ཅིག་ཡོད་མ་རེད་འོག་ས། གནད་དུ་གནས་པ་ལ་བརྟེན་ནས་བྱུང་བ་ཟེར་ལབ་ཀྱི་འདུག་འོག་ས། གནད་དུ་གནས་པ་ལ་བརྟེན་ནས་བྱུང་ཡ་གི་གནད་དེ་གནས་ལུས་ཀྱི་གནས་ལུགས་དེ་ལུས་ཀྱི་གནད་དེ་ངོས་ཟིན་དགོས་རེད། ལུས་ཀྱི་གནད་ངོས་ཟིན་པ་བྱེད་པ་ལ་ག་རེ་དགོས་རེད་ཟེར་ན། རྩ་རླུང་ཐིག་ལེའི་རྣམ་གཞག་དེ་ཡག་པོ་ཅིག་ཤེས་དགོས་རེད་ཟེར་བ་ཡང་། ད་རྩ་རླུང་ཐིག་ལེའི་རྣམ་གཞག་གཅིག་དང་གཉིས་བྱས་ནས་དེ་དཀའ་ལས་ཁག་པོ་ར། ཡིན་ན་འོག་ས་ཁོ་མིང་ཙམ་བཏགས་ནས་དོན་སྤྱི་ཙམ། རྩ་དབུ་མ་ཟེར་འདི་འདྲ་ཅིག་ཡོད་ཟེར་འདྲ་བ་ཅིག་ར། ཁ་དོག་དང་དབྱིབས་དང་ཆེ་ཆུང་དང་ཨ་ནི་གནས་ས་དང་དེ་ཚོ་ག་འདྲ་ཅིག་ཡོད་དེ་ཚོ་ཧ་གོ་དགོས་ར། འོག་ས། འོ་དེ་འདྲ་ཙམ་ཅིག་ཧ་གོ་བྱས་ནས་ནི་དེ་ཚོ་གོ་དགོས་ར། འོ་དེ་བྱས་ལེ། བདུན་པ་དོགས་གཅོད་རེད་ད། འོ་དེ་བྱས་ཤིག་དང་།